ཨེ་འདི། དེ་རིང་སྟོད་ཐུང་སེར་པོ་གོན་ཤག་སྟོད་ཐུང་སྦར་ཐོག་ཡིན་ཟེར། གཅིག་གཉིས་གསུམ། ཁྱེད་རང་ཚང་མ་ལོ། མི་ད། བོད་ཀྱི་ད་རིག་གཞུང་གི་ད་ཆ་ཤས་ཟེར་བ་རེད། གཅིག་ཟློས་གར། གཙོ་ཆེ་ཤོས་ལྷ་མོའི། ང་ཚོའི་ཟློས་གར་འདི་ཕལ་ཆེར་བོད་རང་ལ་མ་གཏོགས་ཕལ་ཆེར་མེད་པའི་བཟོ་ཞིག་འདུག་ག། ཁྱེད་རང་ཚོ་ད་བར་སྐབས་དེ་ནི་རྒྱུན་འཛིན་རུ་བྱས་པ་ཙམ་དུ་མ་ཟད་པའི་ཅིག་ས་ཁུལ་ཁག་མང་པོ་ཅིག་ལ་ད་ང་ཚོ་ལྷ་མོའི་ཟློས་གར་འདུག་སེ་ཚུགས་བྱས་རེད། ཁྱེད་རང་ཚང་མ་ལོག་ལ་ཡ། ཨེ་ནི། ཁྱེད་རང་ཚོས་ད་བོད་གངས་ཅན་གྱི་ལྗོངས། ཨེ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ད་རྗེས་འབྲང་པའི་སྐད་ཡིག་ཟུར་གསལ་ཡོད་བསྡད་པ། སྐད་ཡིག་འདིའི་ནང་ལ་ད་དེར་སྐད་སུ་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་ཅིག་དགོས་མཁོ་ཆེ་བ་འབྲེལ་བ་ཡོད་བསྡད་པ། ད་ཨེ་ནི། སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཨེ་ནི་སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་ཡ་དེ་ད་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་ཅིག་གསལ་པོ་ཤར་རེད་ཤག་ད་ང་ལོ་82ལོན་བསྡད་ཡོད་རེད། ད་མི་མང་པོ་ཐུག་གི་ཡོད་རེད། ཉམས་མྱོང་མང་པོ་བསགས་བྱས་འདུག་སེ་བྱས་ཡོང་དུས་ང་རང་ཚོའི་བོད་ལ་ཡོད་བསྡད་པའི་ཅིག་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་འཛམ་བུ་གླིང་འདིའི་སྒང་ལ་དགོས་མཁོ་ཡོད་བསྡད་པ་ཅིག་གི་གསལ་པོ་ཤར་རེད། རྩ་བ་འབྱུང་ཁུངས་རྒྱ་གར་ནས་བྱུང་བ་རེད། རྒྱ་གར་ལ་ནི་དེའི་རིགས་བདག་པོ་རྒྱབ་ཐུབ་ཡོད་མ་རེད། ད་དེ་རིང་ཁ་སང་ངས་རྒྱ་གར་ཚོ་དེ་བཤད་བསྡད་ཀྱི་ཡོད། ད་དེ་བདག་པོ་རྒྱབ་དགོས་རེད་ཟེར་ངས་བཤད་བསྡད་ཀྱི་ཡོད། ང་རང་ཚོ་བོད་ལ་ཡ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཙོ་ཆེ་ཤོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་བཟུང་སྟེ་ད་དཔལ་ནཱ་ལེནྡྲའི་ཨ་ནི་མཁས་པའི་གཙུག་རྒྱན་གྱི་གྲས་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་། ཡང་གཞུག་གུ་དེ་ཅིག་རྒྱ་ཡི་མཁན་པོ་དེ་འདྲའི་གི་རྩོད་པ་རུ་བྱུང་བྱས་ཏོག་ཙམ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མི་རྟག་པ་སྒོམ་པ་གཅིག་པོ་གིས་འགྲིག་གི་རེད་མ་གཏོགས་སློབ་སྦྱོང་བྱེད་དགོས་མ་རེད་ཟེར་ཅིག་གི་རྒྱ་ཡི་མཁན་པོ་དེ་འདྲའི་གི་ཡང་ཅིག་བོད་ཀྱི་ཤུགས་རྐྱེན་རུ་ཅིག་དགའ་རོགས་བྱུང་བ་རེད། དེ་བྱུང་དུས་ཙ་ནས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ཟེར་ཡ་དེ་མཁན་ཆེན་ཞི་བ་འཚོའི་དགེ་ཕྲུག་རེད། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་ཤོག་ཟེར་ནས་མཁན་ཆེན་ཞི་བ་འཚོས་ཞལ་ཆེམས་གནང་བྱས། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཡར་ཕེབས། བྱས་ཙང་ཞི་འཚོ་ཡབ་སྲས་གཉིས་ཞེ་པོ་ཅིག་མཁས་པ་རེད་འདུག་བ། ནཱ་ལེནྡྲའི་མཁས་པ་རེད། ཨ་ནི་གང་ལྟར་ཀླུ་སྒྲུབ་ཀྱི་གཞུང་དང་ཀླུ་སྒྲུབ་ཀྱི་གཞུང་བྱས་ནས་དབུ་མའི་ལྟ་གྲུབ་འཛིན་མཁན། ཨ་ནི་ཕྱོགས་གླང་ཆོས་གྲགས་ཀྱི་ད་དགེ་ཕྲུག་བྱས་ནས་ཨ་ནི་ཚད་མའི་གཞུང་ཧ་ལས་པའི་མཁས་པ་རེད་ཤག་ཞེ་པོ་ཅིག་རེད་ཤག་ད་དེ་གཉིས་པོ་དེ་བོད་ལ་ཡ་གདན་ཞུ་གནང་། དེ་དུས་ད་རྒྱ་ཡི་ཧྭ་ཤང་དེ་འདྲའི་ མི་ཁོ་རང་ཡག་ག་འདི་འདྲའི་ཡོད་རེད། བྱས་ནས་མཁན་ཆེན་ཞི་བ་འཚོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨེ་ནི་མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ལ་ཡ་བསམ་ཡས་གཙུག་ལག་ཁང་བཞེངས་ནས་བསམ་ཡས་གཙུག་ལག་ཁང་གི་གླིང་མང་པོ་ཞིག་འདུག་བ། ཨེ་ནི་རྣམ་དག་ཚུལ་ཁྲིམས་གླིང་ཟེར་ཆོག་རེད་དེ། མཁན་ཆེན་ཞི་བ་འཚོས་ཨེ་ནི་དགེ་ཚུལ་སློང་གི་སྡོམ་པ་འབོགས་སྦྱོང་གནང་ཡ། ཨོ་དེ་ཚོའི་གྲས་དེ་རྣམ་དག་ཚུལ་ཁྲིམས་གླིང་གླིང་གཅིག་བྱས། དེ་ནས་ཨེ་ནི་སྒྲ་སྒྱུར་ལོ་པཎ་གླིང་དཔེ་ཆ་སྒྱུར་མཁན་གྱི་རེད་དང་། མདོར་ན་ཊྲན་སི་ལེ་ཊར་ཊྲན་སི་ལེ་ཤན་གྱི་སྒྲིག་འཛུགས་རུ་གཅིག་བཙུགས་བྱས། སྒྲ་སྒྱུར་ལོ་པཎ་གླིང་གཅིག་བྱས། ཨེ་ནི་དེ་ནས་བདུད་འདུལ་སྔགས་པ་གླིང་ཟེར་ཆོག་རེད། རྒྱ་གར་ལ་སྔགས་པ་ཕལ་ཆེར་ཡོད་མ་རེད། གྲུབ་ཆེན་ཚོ་ད་མི་མེད་ལུང་སྟོང་དེ་འདྲས་ལ་ནགས་གསེབ་དེ་འདྲས་ལ་ཡ་བཞུགས་བཞུགས་མ་གཏོགས་དེ་འདྲས་ཀྱི་སྔགས་པའི་སྒྲིག་འཛུགས་རུ་གྲྭ་ཚང་རུ་བཙུགས་བྱས་མཁན་བྱུང་ཡོད་མ་རེད། བོད་ལ་ད་བདུད་འདུལ་སྔགས་པ་གླིང་ཟེར་ནས་ཨེ་ནི་སྔགས་པ་གྲྭ་ཚང་གཅིག་བཙུགས། དེ་ནས་ཨེ་ནི་མི་གཡོ་བསམ་གཏན་གླིང་ཟེར། སྒོམ་བརྒྱབ་ནས་ཞི་གནས་ཀྱི་རྩེ་གཅིག་པའི་སྒོམ་རྒྱག་ཡག་བསམ་གཏན་མི་གཡོ་བ་ཟེར་ཏེ། རྩེ་གཅིག་ཏུ་སྒོམ་ཡག་གི་མི་གཡོ་བསམ་གཏན་གླིང་ཟེར་ཡག་ཅིག་འདུག་ག་མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ལ་ད་བསམ་ཡས་བཞེངས་ནས་འདི་ནང་ལ་བ་འདུག་སེ་ཡོད་རེད། རིམ་པས་ཀྱི་མི་གཡོ་བསམ་གཏན་གླིང་ནང་ལ་ཡོད་བསྡད་པའི་རྒྱ་ཡི་མཁན་པོ་ཨེ་ནི་ཁོང་ཚོ་རིམ་པས་རིགས་གཅིག་གིས་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སྒོམ་རྒྱབ་པ་གཅིག་པོ་མ་གཏོགས་སློབ་སྦྱོང་བྱེད་དགོས་མ་རེད། དེ་རིང་ཁ་སང་རི་པིན་ལ་དེ་འདྲ་འདུག་ང་དེ་འདྲ་ཐུག་སོང་། རི་པིན་མི་ད་ནང་པའི་ལུང་པ་རེད། མི་དགོན་པ་ལྷ་ཁང་མང་པོ་ཞིག་ཡོད་རེད། བྱས་ན་བ་ཚར་གཅིག་གང་ལྟར་རི་པིན་གྱི་ཆོས་པ་དེ་འདྲ་ང་སྐད་ཆ་དྲིས་ཀྱི། སངས་རྒྱས་གོ་འཕང་ཐོབ་པ་ལ་མི་རྟག་པ་སྒོམ་པ་གཅིག་པོ་གིས་འགྲིག་མ་རེད་པས། སློབ་སྦྱོང་བྱེད་དགོས་གལ་ཡོད་རེད་པས། འོ་དེ་འདྲ་བཤད་སོང་། དེ་འགྲིག་མ་རེད་ཟེར་ལབ་ཡིན། བྱས་ཏེ་བ་ད་ང་ཚོ་བོད་པ་དེ་རིང་ཁ་སང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ཡ་མ་བྲལ་ཐོག་ནས་འགྲོ་དགོས་རེད་ད་ཟེར་ཡ་ཅིག་བཤད་རྒྱུ་ཡོད་བསྡད་པ་དེ་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱི་བཀའ་དྲིན་རེད། དེ་དུས་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་རྒྱ་ཡི་མཁན་པོ་མཉམ་དུ་ལ་རྩོད་པ་རྩོད་ནས་ཆོས་རྒྱལ་ཨེ་ནི་དབུས་དེར་བཞུགས། ཨེ་ནི་རྒྱ་ཡི་མཁན་པོ་ཚོ་དང་ཨེ་ནི་ཀ་མ་ལ་ཤཱི་ལས་དབུ་ཁྲིད་པའི་ཚོགས་ཁག་གཅིག་བྱས་ནས་ཨེ་ནི་རྩོད་པ་རྩོད་བྱས། དེ་དུས་ཀྱི་རྩོད་པ་རྩོད་བྱས་པའི་ཡིག་ཆ་ཡིག་ཐོག་ལ་བཀོད་བཞག་པ་དེ་རིང་ཁ་སང་ང་ཚོས་ད་མཐོང་བསྡད་ཡ་དེ་རེད། སྒོམ་རིམ་ཐོག་མཐའ་བར་གསུམ་ཟེར་ཞིག་འདུག་ག་སྒོམ་རིམ། སྒོམ་རིམ་དང་པོ། སྒོམ་རིམ་གཉིས་པ། ཨེ་ནི་སྒོམ་རིམ་ཐ་མ་ཟེར། ངས་འདི་ཐོག་ཏུ་བཤད་ལུང་སྟོན་གྱི་ཡོད་རེད། བྱས་ཙང་ཀ་ད་འདི་མཛད་མཁན་འདི་སློབ་དཔོན་ཀ་མ་ལ་ཤཱི་ལ་བྱས། འདི་བྲི་རོགས་གནང་ཟེར་ནས་ཞུ་མཁན་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས། མཛད་ས་འདི་བསམ་ཡས་ལ་ཕལ་ཆེར་རེད། བྱས་པ་འདུག་ཟེར་ནས། གང་ལྟར་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། དུས་དེང་སང་བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པ་འདི་ད་འཛམ་བུ་གླིང་འདི་སྒང་ལ་སུ་གཅིག་ལ་མེད་བསྡད་པ་ཅིག་གིས། སངས་རྒྱས་པའི་ཆོས་འགྲེལ་བཤད་རྒྱབ་དུས་ཙ་ནས་རིགས་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་འདྲེས་ནས་བཤད་ཡོང་དུས་ཙ་ནས་ད་དེ་རིང་ཁ་སང་ཚན་རིག་པ་ཚོས་ཡང་དགའ་མོས་ཆེན་པོ་བྱེད་ཡ་ཆགས་བསྡད་པ་ད་ཤེས་སོང་ང་། སྤྱིར་བཏང་ཚན་རིག་པས་ཅིག་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ཡ་བཟོ་འདྲ་པོ་ཅིག་སྐྱེ་བ་སྔ་ཕྱི་ཟེར་ཡ་བཟོ་འདྲ་དེ་འདྲ་དེ་ཁོ་ཚོ་ཐེ་ཚོམ་བྱས་བསྡད་བསྡད་ཀྱི་རེད། རེད་དེ་ད་བོད་ཀྱི་ཚད་མ་རིག་པ་དང་སེམས་ཁམས་རིག་པ་འདྲེས་ནས་འདུག་མ་ཨེ་ནི་ལྟ་གྲུབ་དེ་འདྲེས་ནས་འདུག་བཤད་ཡོང་དུས་ཚན་རིག་པའི་ནང་ལས་ཅིག་དངོས་སུ་རང་ང་དེ་འདྲ་ཟེར་མཁན་བྱུང་། ཚན་རིག་པ་མཁས་པ་དེ་འདྲས་ཀྱིས་སངས་རྒྱས་པའི་ཆོས་ཟེར་མཁན་དེ་དབྱིན་ཇིའི་སྐད་ལ་རི་ལི་ཇན་ཟེར་ཡ་དེ་རེད་མི་འདུག་སངས་རྒྱས་པའི་ཆོས་ཟེར་ཡ་དེ་ཨ་ནི་Science of Mind། སེམས་ཁམས་རིག་པ་ཅིག་རེད་ཤག་དེ་འདྲ་བཤད་ཀྱི་འདུག་བྱས་ཙང་ཀ་དེ་འདྲ་ཡིན་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་དེ་འདྲའི་གི་ད་རིག་གཞུང་དཔལ་ནཱ་ལེནྡྲའི་ད་མཁས་པའི་བཞེད་གཞུང་དྲི་མ་མེད་པ་ཅིག་གིས་ད་ང་ཚོས་བདག་པོ་རྒྱབ་བྱས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་བོད་པའི་རིག་གཞུང་གཙོ་བོ་འདི་རེད་ཤག་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཕྱི་ལ་ངོམ་ཡ་ཡིན་ནའི་དེའི་ཐོག་ནས་ངོམ་ཆོག་གི་འདུག་རང་གི་སེམས་རྒྱུད་འདུལ་ཡ་ཡིན་ནའི་དེའི་ཐོག་ནས་སེམས་རྒྱུད་འདུལ་ཐུབ་ཡ་ཅིག་གི་ ཤེས་སོང་ང་། ཅིག་སེམས་འཁྲུགས་བསྡད་པའི་བཟོ་འདྲ། རེ་དོགས་ཀྱི་རྣམ་རྟོག་མང་པོ་སྐྱེས་ནས་ཡོང་དུས་དེ་ཚོའི་གྲས་དེ་འོ་ད་ག་ད་སེམས་ཁམས་རིག་པ་དང་འབྲེལ་ནས། ཨེ་ནི་ལྷག་པར་དུ་ཡང་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཚོའི་ཐོག་ནས་ཅིག་སེམས་ལ་ཞི་བདེ་བཟོ་ཡ་ད་ཞེ་པོ་ཅིག་གི་ནུས་པ་ཆེན་པོ་འདུག་བ། ཤེས་སོང་ང་། ཟེར་ད་ང་ཚོ་བོད་པའི་རིག་གཞུང་གཙོ་བོ་རུ་དེ་དེ་རེད་ཤག་ཨེ་དེ་དང་འབྲེལ་ནས་བོད་མི་རིགས་རང་གི་ཡང་ཅིག་ད་གཞས་སྣ་ཨེ་ནི་དེ་འདྲའི་གི་ད་རིགས་མང་པོ་ཅིག་ཡོད་པའི་ནང་ནས་ད་རྣམ་ཐར་དེ་ཁོ་རང་དམིགས་བསལ་རེད་ཤག་བོད་ལ་ཡ་རྒྱ་མི་སླེབས་ནས་བོད་པའི་ཨ་ད་ཅིག་ཞབས་བྲོ་འཁྲབ་ཡག་བཟོ་འདྲ་པོ་དེ་ཚོའི་གྲས་དེ་ད་རྒྱ་མི་ཚོས་འདྲ་འདྲ་འཁྲབ་ཀྱི་འདུག་ག་ཨ་ད་རྒྱ་མི་ནང་ལ་ཁྱེད་རང་ཚོ་དོ་སྣང་བྱུང་ངས། རྒྱ་མི་ནང་ལ་རྣམ་ཐར་གཏོང་མཁན་ཅིག་མཐོང་མྱོང་མ་མྱོང་། ཧ་ལམ་མི་འདུག་ག་དེ་གཅིག་ཁོ་ཡོང་མེད་པ་འདྲ། གཅིག་ཤེས་མེད་པ་འདྲ་དེ། མ་གཞི་རྒྱ་མིས་ར་ཟེར་དེ་ལབ་ཤེས་མ་རེད། ལ་ལ་ལ་ཟེར་ལབ་མ་གཏོགས། ང་ཚོ་བོད་ལ་སྔ་མོ་ཡོད་དུས་ཙང་ནས་སེ་ར་ཟེར་ལབ་ན། ང་ཚོས་ཕར་སེ་ར་ཟེར་ལབ་པ་དང་ཁོ་ཚོས་སེ་ལ་སེ་ལ་སེ་ལ་ཟེར་མ་གཏོགས་ར་ཡག་པོ་ཞིག་ལབ་ཤེས་མ་རེད། ཤེས་སོང་ཨ། ངས་གསལ་པོ་ཞིག་དྲིས་ཀྱི། ཨ་ད་རྒྱ་མི་དཔོན་པོ་མཉམ་དུ་ང་ཚོ་ད་ཁ་ལག་ཟས་ཅིག་རྩེད་མོ་རྩེ་བྱས་བསྡད་བསྡད་པའི་སྐབས་ལ་ཨེ་ནི་ཀུ་ཤུ་ལ་ཡ། ང་ཚོ་ཀུ་ཤུ་ཟེར་ཟེར་བ་རེད་བ། ཁོ་ཚོས་སྐུ་ཞབས་དང་ཀུ་ཤུ་གྱི་ཁྱོན་ནས་གསལ་པོ་ག་ཚོད་མ་འདྲེས་པ་བྱས་ནས་སྐུ་ཞབས་ཟེར་ཡ་དེ་དང་ཀུ་ཤུ་ཟེར་ཡ་དེ་ཁྱོན་ནས་སེམས་དབྱེ་འབྱེད་བཏང་ཤེས་ཀྱི་མི་འདུག་ཤེས་སོང་། བྱས་ཙང་ཁོ་རང་བཞིན་གྱི་སྐད་ཀྱི་ཐོག་ནས་སྐད་ཡོང་ཡག་གི་བརྗོད་པ་ལྕེ་དང་རྐན་དེའི་ཐོག་ནས་ཁོ་གཅིག་ཡིན་ས་རེད། ཡང་དཔེར་ན་རྒྱ་སྐད་ནང་ལ་ཡོད་བསྡད་པའི་ཧྥ་ཧྥ་ཟེར་དེ་ཡང་ང་ཚོས་ལབ་ཐུབ་ཀྱི་མ་རེད། ཕ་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 ཟེར་ལབ་མ་གཏོགས་འདུག་ག་ས་དེ་འདྲ་ཡིན་དུས། ངས་ཆུང་ཆུང་སྒང་ལ་ཡ། ངའི་རྩེད་མོ་རྩེ་རོགས། ནོར་བུ་གླིང་ག་དང་རྩེ་ལ་ཡ་གད་པ་དེ་ཚོ་གྲས་ངའི་རྩེད་མོ་རྩེ་རོགས་རེད། ཨེ་ནི། ནོར་བུ་གླིང་གའི་གད་པ། ཁོ་ཚོ་གད་པ་ཁ་ཤས་དམག་མི་རྙིང་པ་རེད། ཅིག་སྐུ་སྲུང་དམག་མི་རྙིང་པ་དེ་འདྲ་དང་། ཨེ་ནི་རྒྱང་ཚད་དམག་མི་རྙིང་པ་ད་ག་ནང་བཞིན་གྱི་ཨེ་ནི། ཆ་དང་པུ་ལི་སི་རྙིང་པ་དེ་འདྲས། ང་ཚོ་རྩེད་མོ་རྩེ་བྱས། རྩེད་མོ་རྩེ། ང་དེ་དུས་དེ་རྩེད་མོ་རྩེ་ཡག་གི་ཤིང་གི་མེ་མདའ་བརྗོད། ཤིང་གིས་བཟོས་བྱས་པའི་མེ་མདའ་རུ་བྱས། ངས་དེ་འདི་འཁྱེར་བྱས་པའི་ས་ལམ་ཤོད་ཚུལ་ངས་ཤ་ཤིང་ང་མཁས་པ་ཡོད་ད་ཤེས་སོང་ང་། བྱས་ནས་འོ་དེ་དུས་ཁོ་ཚོས་ནི་གད་པ་དམག་མི་རྙིང་པ་དེ་ཚོ་གྲས་ཀྱིས་ཨེ་ནི་དབྱིན་ཇིའི་སྐད་ཆང་སྐྱོར་རྒྱབ་ཀྱི་རེད། ཨེ་ནི་མེ་མདའ་འདུག་ཟེར་ཡ་འཁྱེར་བྱས་སི་ལོ། ཨེ་ནི། ག་ས་པར་སེན་ཨམ་ཡིན་ཟེར། པར་སེན་ཨམ་ཡིན་ཅི་ཟེར་དེ་པར་སེན་ཨམ་ཟ་ཆེ་རང་ཚོས་ཨེ་འདུག་ས་ལམ་ཞིག་ཨེ་ནི་འཛོམས་འཛོམས་ཡ་དེ་འདུག་དེ་བྱས་རྒྱ་ཡར་ཅིག་གོ་སྐད་རུ་གོ་རུ་འཇོག་རེད། དེ་ནས་ཧྥ་ཡ་ཟེར་འཇོག་རེད་པ། ཧྥ་ཡ་མེ་མདའ་རྒྱབ་ཟེར་ཞིག་ཧྥ་ཡ་ཟེར་དེ་ཕེ་ཡ་ཟེར་ཅིག་ད། དེ་འདྲ་རེད། བྱས་ནས་འོ་ད་གང་ལྟར་ཅིག་རྒྱ་སྐད་ཁོ་རེ་དེ་སྐད་ཀྱི་ཡོང་སྟངས་ཁོ་རེ་ཐོག་ནས་ང་ཚོ་བོད་སྐད་ཆ་ཚང་ཅིག་རྒྱབ་ཐུབ་ཀྱི་མེད་པ་བཟོ་ཞིག་རེད་ཤག་དེ་འདྲ་གི་ཐོག་ནས་བྱས་ནས་རྣམ་ཐར་རྒྱ་མིའི་ནང་ནས་རྣམ་ཐར་བཏང་བ་ཞིག་ངས་ཁྱོན་མཐོང་མ་སོང་ཟེར། ད་དེ་བོད་པ་རང་གི་ཡང་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་འདུག་བ། ཤེས་སོང་ཨ། ཨ་ནི་ཁྱེད་རང་ཚོ་དེ་ལྷ་མོའི་ཟློས་གར་མི་ཅིག་སྔར་ཅིག་ང་ཚོ་ཡོད་བསྡད་པ་དེ་དེ་ཅིག་པའི་གོང་འཕེལ་གཏོང་ཡག་ད། ཨ་ནི་ཅིག་སྔར་མེད་དེ་འདྲ་ལས་གཞི་ནས་ལྷ་མོའི་སྐྱིད་སྡུག་རུ་ཡར་ཚུགས་བྱས་ཁྱེད་རང་ཚོ་བྱས་པ་དེ་དེ་རྗེས་སུ་ཡི་རང་ཡོད། བོད་ཀྱི་རིག་གཞུང་ཟློས་གར་གྱི་ད་ཆ་ཤས་ཤིག་ཁྱེད་རང་ཚོས་རྒྱུན་འཛིན་བྱེད་ཀྱི་ཡོད་རེད། ཤེས་སོང་ཨ། འདུག་སེ་བྱེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ནའི་ད་ཁྱེད་རང་ཚོས་ད་ད་ལྟ་བར་དུ་ཅིག་དཀའ་ལས་བརྒྱབ་ནས་ད་མི་རྒན་པ་ཚོ་ད་དགའ་རོ་དགའ་རོ་རྫོགས་འགྲོ་གི་འདུག་ག་སྙིང་རྗེ་དེ་ད་ཀུན་གླིང་གི་ད་ལྷ་མོ་དགེ་རྒན་ཚོ་ཆ་བཞག་ན་ད་རྒས་འགྲོ་གི་ཡོད་རེད། དེ་ནས་ད་བེ་ལ་ཀུ་པི་ནས་ཡོང་དུས་པོར་ཏོ་གཅིག་ཡོད་དེ་གོ་ཏོ། འོ་ཕ་གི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 ་ད་པོ་ཏོ་དེ་ད་ག་ལེ་ག་ལེ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་འདུག་ག་ད་ག་ཚོ་ད་ག་རེ་ཆ་བཞག་རེད། ད་ག་ལེ་ག་ལེ་ལ་ཡ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད། རེད་དེ་ཡིན་ནའི་གང་ལྟར་མི་ཚེ་དོན་དང་ལྡན་པ་བྱས་པ་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། ང་ཚོའི་མི་རབས་འདི་དུས་ཚོད་ཁག་པོ་འདིའི་ནང་ལ་ང་ཚོའི་མི་རབས་འདི་ད་བོད་ཆོས་རྒྱལ་གོང་མ་ཚོས་ང་ཚོ་ཞབས་འདེགས་ ག་ལ་གང་འཚམ་ང་ཚོས་བསྒྲུབས་ཡོད་ད། དུས་ཚོད་གཉན་འཕྲང་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པའི་དུས་ཚོད་དེ་ང་ཚོ་བོད་ད་ལྟའི་མི་རབས་འདི་གིས་དངོས་གནས་བྱས་རྗེས་ཆེན་པོ་བཞག་ཡོད་རེད། ཤེས་སོང་། ཕྱོགས་གཅིག་ནས་གཞིས་ལུས་རྒྱ་ཆེ་མི་མང་འདི་གི་ད་སེམས་ཤུགས་ཧ་ལས་པ་རེད། ད་མི་འབུམ་ཁ་ཤས་བསད་པ་རེད། རེད་དེ་ཡིན་ནའི་བོད་པའི་སྙིང་སྟོབས་བརླག་ཡོད་མ་རེད། ཨ་ནི་ད་ག་ནང་བཞིན་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་brainwash སློབ་གསོ་བཏང་ནས་དེ་འདྲ་ཞེ་པོ་བྱས་ཡོད་རེད་དེ། ཡིན་ནའི་དེ་རིང་ཁ་སང་སྤུ་གུ་ཆུང་ཆུང་ཚོ་ཡ་ད་ཅིག་བོད་པའི་ང་ཚོ་བོད་པ་ཡིན་ཟེར་ནས་དེ་འདྲའི་གི་སེམས་ཤུགས་རུ་འཁྱེར་བསྡད་དེ་ཧ་ལས་པ་རེད་ཤག་ཨ་ནི་རྒྱ་ནག་ནང་ལ་ད་ལས་བྱེད་པ་གུང་ཁྲན་ཏང་ཡོན་ནང་ལ་འཛུལ་བསྡད་པ། སྔ་མོ་ང་ཆུང་ཆུང་སྒང་ལ་ང་ཚོ་ལྷ་སར་ཡོད་དུས་འབའ་པ་ཕུན་ཚོགས་དབང་རྒྱལ། ཨ་ནི་ད་ག་ནང་བཞིན་གང་ལྟར་སངས་རྒྱས་ཡེ་ཤེས། དེ་སངས་རྒྱས་ཡེ་ཤེས་རྒྱལ་རོང་ཡིན་པ་ཡོད། བྱས་ནས་མི་གའི་ལྷ་སར་ཡར་ཚར་གཅིག་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ནས་དེའི་མཛད་སྒོའི་ས་ལ་ཡར་རྒྱ་ནག་ནས་ཡར་ཀྲུང་དབྱང་སྐུ་ཚབ་ཚོགས་པ་ཞིག་ཡར་ཡོང་བ་རེད། སངས་རྒྱས་ཡེ་ཤེས་གུང་ཁྲན་ཏང་ཡོན་བྱས། དམར་དམག་རྒྱང་སྐྱོད་ཁ་ཐུག་ལ་ཡ་ཨེ་ནི། རྒྱལ་རོང་ཁུལ་ནས་འདུག་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི། དེ་དུས་སྤུ་གུ་ཆུང་ཆུང་བྱས་ནས་ཨེ་ནི་དམར་དམག་རྒྱང་སྐྱོད་ཁ་ཐུག་ལ་ཡ་ད་མར་ཁྲིད་ཕྱིན་པ་ཞིག་ཨེ་ནི་འདི་ཅིག་ཡོད་ཨ་འདྲ་ག་ནི་ཅིག་ཟིན་ཅིག་ཨོ། ད་ངས་མིང་ཡག་པོ་དྲན་གྱི་མི་འདུག་སངས་རྒྱས་ཡེ་ཤེས་ངས་མིང་དྲན་གི། སངས་རྒྱས་ཡེ་ཤེས་དར་རྩེ་མདོ་གི་བོད་ཀྱི་ས་གནས་ཀྱི་གང་ལྟར་གཙོ་འཛིན་གྲས་རེད། ཤེས་སོང་། ཚེ་ཉི་མ་གཅིག་འདུག་རིང་ག་ང་ཚོ་ཁ་ལག་རུ་བཏང་། དེ་ནས་མ་རེད། ནོར་གླིང་ག་མ་རེད། པེ་ཅིང་རེད། ཁ་ལག་རུ་ཟས། དེ་ནས་ལྷ་སར་རྒྱབ་བཤད་པའི་གློག་བརྙན་དེ་འདྲ་ཅིག་ཨེ་ནི་དེའི་གཞུག་གུ་དེ་བསྟན་པ་ཡིན། དེ་སངས་རྒྱས་ཡེ་ཤེས་དེ་ཡང་འདྲ། དར་རྩེ་མདོ་ཡང་འདྲ་གར་གཙོ་འཛིན་གྲས་རེད། ངའི་རྒྱབ་ལོགས་དེ་ཡོད། ངའི་རྒྱབ་ལོགས་དེ། རྐུབ་བཀྱག་རྒྱབ་བྱས་ངའི་རྒྱབ་ལོགས་ད་ག་ཨེ་ནི་ཕ་གི་པར་ནང་ལོགས་ལ་ཡ་ཨེ་ནི་ལྷ་ས་གཙུག་ལག་ཁང་གི་པར་འདུག་ཐོན་པ་ད་ག་ངས་དེ་ལྷ་ས་གཙུག་ལག་ཁང་རེད་ཟེར་ལབ་པས་ནི་སྙིང་རྗེ་ཨ། དེ་སངས་རྒྱས་ཡེ་ཤེས་ངའི་འཁྲིས་དེ་གུང་ཁྲན་ཏང་ཡོན་རེད། རེད་དེ། དེ་ཕ་གི་གཙུག་ལག་ཁང་རེད་ཟེར་ལབ་པ་ད་ག་ལམ་སང་རྒྱབ་ལོགས་དེ་ནས་འདུག་ཐལ་མོ་སྦྱར་སོང་། ད་ནག་ཁུང་རུ་བ། གློག་བརྙན་བལྟས་ཤིག་བསྡད་ཡོད་རེད། ནག་ཁུང་རུ་བ། ངའི་འཁྲིས་དེ་འདུག་དང་པོ་འདུག་ཟེར་བསྡད་ཡོད་རེད། དེ་ནས་དེ་ཕ་གི་ལྷ་ས་གཙུག་ལག་ཁང་རེད་ཟེར་ལབ་པ་ད་ལམ་སང་ད་ག་འདུག་ཐལ་མོ་སྦྱར་སོང་སྙིང་རྗེ་ཨ། བྱས་ཙང་སེམས་ཀྱི་གཏིང་ལ་ཡ་བོད་པའི་མི་རིགས་ཤིག་ཡིན་ཕྱིན་ཆད་ལ་ཅིག་སེམས་ཀྱི་གཏིང་ལ་ཅིག་ག་སོགས་རེད། བོད་པའི་རིག་གཞུང་ཟེར་ནས་མི་འདུག་གང་ལྟར་ཆོས་དད་ཡོད་བསྡད་པ་ཅིག་གསལ་པོ་ཞིག་རེད་ཤག་ཨེ་ནི་འབའ་པ་ཕུན་ཚོགས་དབང་རྒྱལ། ང་གཉིས་གྲོགས་པོ་ཞེ་དྲག་ཡིན། གུང་ཁྲན་ཏང་ཡོན་རེད། ལྷ་ས་ནས་སྔ་མོ་ཕུད་པའི་གྲས་རེད། ང་ཚོ་བོད་གཞུང་གི་དོགས་པ་བྱས་བྱས་ཕུད་པ་རེད། ཕུན་ཚོགས་དབང་རྒྱལ་འདིའི་གྲས་གཅིག་རེད། གཞུག་གུ་ང་གཉིས་ག་ཚོད་བོད་སྐད་ད་མི་བོད་རིགས་ཀྱི་ཞེན་ཁོག་ཤར་ཡོད་རེད་ལ། ཨེ་ནི་ཆོས་དད་ད་ཕལ་ཆེར་མེད་པའི་བཟོ་ཞིག་རེད། བྱས་ནས་འོ་ཕུན་ཚོགས་དབང་རྒྱལ་གཞུག་གུ་ང་གཉིས་ངོ་ཤེས་བྱས་ངས་སྐད་སྒྱུར་བྱེད་ཀྱི་ཡོད་རེད། མའོ་ཙེ་ཏུང་ཐུག་དེ་འདྲའི་སྐད་སྒྱུར་བྱེད་གལ་ཆེ་དེ་འདྲའི་ཕུན་ཚོགས་དབང་རྒྱལ་ཆ་ཆེན་ཡོང་གི་རེད། ངས་སྐད་བཏང་གི་ཡོད། ཉི་མ་གཅིག་ང་གཉིས་ཕ་གི་པེ་ཅིང་ལ་སྐད་ཆ་བཤད་བྱས་ཕུན་ཚོགས་དབང་རྒྱལ། ད་ང་ཚོ་བོད་མི་རིགས་ད་དེ་རིང་ཁ་སང་དུས་ཚོད་ལ་ཡ་ང་ཚོ་བར་སྐབས་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་པའི་སྐྱོ་བོ་ཅིག་ཆགས་བསྡད་པ་དེ་ད་ཡ་ཅིག་པའི་ག་སོགས་རེད། མི་རིགས་འདི་ཧྲ་ཏག་ཏག་ཅིག་ཡོང་ཐུབ་ཡག་གི་ད་རེ་བ་ཆེན་པོ་ཡོད། རྒྱ་ནག་གུང་ཁྲན་ཏང་གི་རོགས་བྱས། ཨེ་ནི། དེ་རྒྱལ་བ་རིན་པོ་ཆེ། ང་ཁ་བྲལ་ཅིག་བསྡད་ཡོད་རེད། ང་ཡ་དེ་འདྲ་ཟ། དེ་རྒྱལ་བ་རིན་པོ་ཆེ། ཨེ་ནི། སྔ་མོ། ཕུན་ཚོགས་དབང་རྒྱལ་ལྷ་སར་ཡོད་དུས་ཙམ་ནས་ཚར་ཞིག་ནོར་གླིང་སྒང་མཇལ་ཁ་ལ་ཕྱིན་པ་ཡིན་ཟ། དེ་དུས་རྒྱལ་བ་རིན་པོ་ཆེ་བཞུགས་ཁྲིའི་སྒང་ལ་ཆུང་ཆུང་ཞིག་འདུག་ཟ། དེའི་ལོ་རྒྱུས་འདུག་སེ་མར་བཤད་ནས་ཨེ་ད་ད་ཆ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་འདི་འདྲའི་ཅིག་ལ་ཕེབས། གང་ལྟར་ཨེ་ནི་པས་ག་སོགས་རེད་མིན། གང་ལྟར་ད་ཅིག་ད་གཞོན་པ། གཞོན་པ་ཤ་ཐང་ཀོ་ཐང་འབྱོར་བ་ད། ད་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་རེ་བ་ཆེན་པོ་ཡོད་ཟེར་གཅིག་ངུས་སོང་། ཞེ་པོ་ཅིག་ངུས་སོང་། ད་ག་སེ་མིག་ཆུ་ཚིལ་ཚིལ་འདྲ་མ་རེད། རྦད་དེ་མིག་ཆུ་བཏང་བས་ ཨ་ནི་ཨང་ཟེར་སྐད་མ་རྒྱབ་ཅིག་རེད། ཞེ་པོ་ཅིག་ངུས་སོང་། བྱས་ཙང་མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཅིག་ཡོད་བསྡད་པ་དེ་གསལ་པོ་ཞིག་རེད། དེ་སོང་ཟེར་བ་ད་དེ་དང་དེས་མཚོན་པའི་བོད་རིགས་གུང་ཁྲན་ཏང་ཡོན་ནང་འཛུལ། ཆོས་དད་ཞེ་དྲག་དམིགས་བསལ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་བོད་མི་རིགས་ཀྱི་ཞེན་ཁོག་དེ་ཧ་ལས་པ་ཞིག་འདུག་ག། ངས་དེ་དུས་རྒྱ་ནག་ལ་ཡོད་པའི་ཁ་ཐུག་ལ། ད་ཨེ་ནི་མཚོ་སྔོན་ཁུལ་ལ་ཕྱིན་པ་དང་ཁམས་ཁུལ་ལ་ཕྱིན་པའི་ཁ་ཐུག་ལ་ཏང་ཡོན་མང་པོ་བོད་རིགས་ཏང་ཡོན་མང་པོ་ཅིག་ངས་ཐུག་ཡོད་རེད། ད་དེ་ཚོ་ཚང་མ་ལོ་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད་ཤག། ད་མི་རིགས་ཀྱི་ཞེན་ཁོག་དཔེ་དངོས་གནས་དྲང་གནས་ཀྱི་དཔེ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། 56 57 དེ་བ་ཡ་ཨེ་ནི་བོད་རིགས་དེ་ཏང་ཡོན་ལས་བྱེད་པ་དེ་ཚོའི་གྲས་མང་པོ་ཅིག་ཨེ་གཞུག་གུ་བཙོན་ལ་བཅུག། ཕུན་ཚོགས་དབང་རྒྱལ་དེ་དུས་བཙོན་ལ་བཅུག་པའི་གྲས་རེད། ཤེས་སོང་ང་། ད་འདི་རྟགས་མཚན་གསལ་པོ་ཤར་བ། བྱས་ནས་ཕུན་ཚོགས་དབང་རྒྱལ། ང་མ་གི་པེ་ཅིང་ལ་ཡ་ཡོད་པའི་ཁ་ཐུག་ལ་ད་ཕུན་ཚོགས་དབང་རྒྱལ་སྐད་སྒྱུར་བྱས་ཡོང་གི་ཡོད་རེད། དེ་ནས་དེའི་གཞུག་གུ་ང་པེ་ཅིང་ནས་ཡ་དེ་མོ་དཔོན་པོ་མཐོ་པོ་ཅིག་ཡོད་རེད། དེས་ང་ལན་ཞིག་སྤྲད་ནས་ཕུན་ཚོགས་དབང་རྒྱལ་ད་ཡར་ལྷ་སར་ཡར་བཏང་གི་ཡིན། ང་ཚོ་བློས་འཁེལ་གྱི་ཡོད། འདུག་ཟེར་ལན་ཞིག་འབྱོར་སོང་། དེ་ནས་དེའི་གཞུག་གུ་ཉི་མ་གཅིག་ཨེ་ནི་ཀྲང་ཅིང་ཝུ་ཟེར་ཡག་གི་ད་རྒྱ་མི་དཔོན་པོ་ཅིག་ཡོད་རེད། ཨོ། དེ་ནོར་གླིང་ག་ཅིག་ཡོང་བྱས། ད་ཕུན་ཚོགས་དབང་རྒྱལ་ཡར་ཡོང་གི་མ་རེད་ཟེར། དེ་ཕལ་ཆེར་50། ཕལ་ཆེར་56 57 དེ་བ་ཅིག་ཡིན་པ་འདྲ། ཕུན་ཚོགས་དབང་རྒྱལ་ཁོ་ཚོ་མ་འཇུས་གོང་ལ་རེད། འཇུས་མ་འཇུས་ཁ་ཐུག་དེ། ཨོ། རྒྱ་མི་དཔོན་པོ་དེ་གིས་ང་ལ་ཡ་ད་ཕུན་ཚོགས་དབང་རྒྱལ་ཡར་ཡོང་གི་མ་རེད། ག་རེ་ཟེར་ན། ཕུན་ཚོགས་དབང་རྒྱལ་མི་རིགས་རིང་ལུགས་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག། དཔེར་ན། ཨེ་ནི་ཕུན་ཚོགས་དབང་རྒྱལ་གྱིས་ཨེ་ནི་འབའ་ལ་ཡོད་པའི་ཁ་ཐུག་ལ་ཡ། འབའ་ས་ཁུལ་ནས་བོད་ཀྱི་གུང་ཁྲན་ཏང་ཅིག་བོད་མིའི་གུང་ཁྲན་ཏང་ཅིག་བཙུགས་ཡག་གི་བསམ་བློ་བཏང་ཤག། རྒྱ་རིགས་མེད་པ་བྱས་བྱས། ད་དེ་དཔེ་མི་རིགས་རིང་ལུགས་ཀྱི་དཔེ་ག་ཚོད་ནོར་འཁྲུལ་ཆེན་པོ་རེད། ཨེ་ནི་ཕུན་ཚོགས་དབང་རྒྱལ་ཡོང་གི་མ་རེད་ཟེར། ཨོ་རྒྱ་མི་དཔོན་པོ་དེ་ང་འདུག་སེ་ལབ་སོང་། དེ་ནས་ཨེ་ནི་ཕུན་ཚོགས་དབང་རྒྱལ་བཙོན་ལ་བཅུག་པ་རེད། ཤེས་སོང་ང་། འོ་ད་དེ་ཚོའི་གྲས་དེ་ང་ཚོ་མི་རིགས་ཀྱི་བོད་མི་རིགས་ཞེན་ཁོག་དེ་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག། ད་དུས་ད་ལྟ་བར་དུ་ལོ་ལྟར་60ལྷག་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་བོད་མི་ཞིག་ཡིན་ཕྱིན་ཆད་ལ་བོད་མི་རིགས་ཀྱི་ཞེན་ཁོག་དེ་དངོས་གནས་དྲང་གནས་ཤུགས་ཆེན་པོ་ཡོད་བསྡད་པ་ཅིག། ད་དེ་ནས་ང་ཚོ་བཙན་བྱོལ་སླེབས་རེད། རེད་པ། 59འི་ད་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཆགས་བྱས། ད་ནོར་གླིང་ག་ནས་བྲོས་ཡོང་པའི་ཁ་ཐུག་ལ་ཡ་ད་སྲོག་མགོ་ཐོན་ཡོང་མི་ཡོང་བསམ་ནས་བྲོས་ཡོང་པ་ཡིན། ཐབས་ཤེས་གང་ཡོང་ཅི་ཡོང་འགྱོད་པ་མེད་པའི་ཐབས་ཤེས་བྱས་པ་ཡིན། ད་གནས་ཚུལ་ལྷིང་པོ་བྱུང་ན་བསམ་ནས་ཁྱོན་ནས་འགྲུབ་མ་སོང་། ཟླ་བ་3པའི་ཚེས་པ་10 ལྷ་ས་མི་མང་ཡར་ཡོང་བྱས་ཅིག་ངོ་རྒོལ་བྱས། ད་རྒྱ་མི་བོད་ནས་ཕར་རྒྱུགས་ཟེར་ནས་སྐད་འབོད་བྱས་ཤུགས་ཆེན་པོ་ཞེ་པོ་བྱས་ནས་འདུག་སེ་ནོར་གླིང་ག་སླེབས་རེད། ཨེ་ནི་ངས་ཁོང་ཚོ་ཁ་ཤས་ཁོང་ཚོ་འགོ་ཁྲིད་དེ་ཚོ་རེ་ཅིག་ཡར་ཤོག་ཟེར་བྱས། ད་འདུག་ཟང་ཟིང་བྱས་མ་སྡོད། ཁྱེད་རང་ཚོའི་འཐུས་མི་ཨེ་ནི་སྐུ་ཚབ་ཀྱི་བཟོ་འདྲ་དེ་འདྲ་ཁ་ཤས་ཤིག་ནོར་གླིང་ག་བསྡད་ན་འགྲིག་གི་རེད། གཞན་དེ་ཟང་ཟིང་ཅིག་བྱས་ནས་མ་སྡོད་ཟེར་ནས་ངས་འདུག་སེ་ལབ་ཡིན། ཁོ་ཚོ་ཁྱོན་ཉན་མི་འདུག་པས། ད་འུ་ཐུག་པ་རེད་པ། ཁྲ་བོ་ཞེ་པོ་ཅིག་ད་འདུག་སེ་བྱས་བྱས་ཨེ་ནི་ཚེས་པ་10འི་ཉིན་མོ་དེ་ད་གནས་ཚུལ་དེ་བྱུང་བ་རེད། 11 12 13 14 15 16བར་དུ་ལ་ཡ། ངས་ཐབས་ཤེས་གང་ཡོང་བྱས་པ་ཡིན། རྒྱ་མི་ལ་ཡི་གེ་དེ་འདྲ་བྲིས། ང་ཕོད་བརྒྱུད་ནས་ཕར་ཡི་གེ་དེ་འདྲ་བྲིས། དེ་དུས་རྒྱ་མཚོ་གླིང་མཚན་ཞབས་རྒྱ་མཚོ་གླིང་ཡོད་རེད། རྒྱ་མི་དེ་བར་འབྲེལ་བ་རུ་ཏོག་ཙམ་ཡོད་རེད། བྱས་ཙང་ཀ་ངས་ཕར་ཡི་གེ་བྲིས་བཞག་པ་དེ་གི་ཡིག་ལན་ཉི་མ་གཅིག་རྒྱ་མཚོ་གླིང་གིས་བསྣམས་ཕེབས་ཀྱི། རྒྱ་མཚོ་གླིང་དེ་ཨམ་ཕྲག་ནང་ལ་ཡ་ནོར་གླིང་གི་གཞུང་སྒོ་ལ་ཡ་ད་དེ་དུས་མི་མང་གི་ཕ་གི་སྐུ་སྲུང་འདྲ་བཙུགས་བྱས་ཡོད་པ་ཡིན་དུས་ཙང་ནས་ཨམ་ཕྲག་ནང་འཁྱེར་ཡ་ནུས་ཀྱི་ཡོད་མ་རེད། བྱས་ཙང་ཀ་རྒྱ་མཚོ་གླིང་རིན་པོ་ཆེའི་ཆབ་ལུགས་སིང་མ་འདུག་ཚེམ་བུ་ཏོག་ཙམ་ཕྲལ་བྱས་ཆབ་ལུགས་ནང་ལ་ཡི་གེ་རྒྱ་མིའི་ཡི་གེ་དེ་བླུགས་བྱས་འཁྱེར་སླེབས་བྱུང་། འདུག་ཟེར་ད་ཐབས་ཤེས་གང་ཡོང་བྱས་པ་རེད་ད། ཕྱོགས་གཅིག་ནས་བོད་པ་ཚོ་ལ་ད་དེ་འདྲ་གི་ཟང་ཟིང་མ་བྱེད། ཁྱེད་རང་ཚོ་འཐུས་མི་ཁ་ཤས་ཤིག་བསྡད་མ་གཏོགས་གཞན་དེ་འདྲ་སེ་མི་མང་འདུག་ཕ་གི་ངོ་རྒོལ་གྱི་རྣམ་པ་རུ་བྱས་མ་སྡོད། རྒྱ་མི་ལ་ འདུག་སེ་ཡི་གེ་འདྲ་བྲིས་གང་བྱས་པ་རེད། ཨེ་ནི་ཉི་མ་མཐའ་མ་དེ་དེ་ག་ས་གོ། ཐང་ཀོན་སན། ཐང་ཀོན་སན་གྱིས་ང་ཡི་གེ་བྲིས་བྱས། ཨེ་ནི་ནོར་བུ་གླིང་ག་རྒྱལ་བ་རིན་པོ་ཆེ་བཞུགས་ས་དེ་ག་པར་ཡོད་ནའི་དེ་རྟགས་ཤིག་རྒྱབ་རོགས་གྱིས། དེ་ཨེ་ནི་ང་ཚོ་སྲུང་སྐྱོབ་བྱེད་ཀྱི་ཡིན། དེའི་སྒང་ལ་མེ་སྒྱོགས་མ་ཐེབས་པ་བྱེད་ཀྱི་ཡིན། འདུག་སེ་ཡི་གེ་ཞིག་འདུག་ད་དེ་གོ་བ་ལེན་སྟངས་གཉིས་འདུག་ག། ང་སྡོད་ས་དེ་སྲུང་སྐྱོབ་བྱེད་ཡག་དོན་དག་ལ་རྟགས་རྒྱབ་རོགས་གྱིས་ཟེར་གྱི་ཡོད་ཡིན་འགྲོ། འབེན་རང་དོན་དག་ལ་ཡ་ད་རྟགས་རྒྱབ་ཟེར་གྱི་ཡོད་འགྲོ། ཚོད་མ་ཐིག་པ་བཟོ་ཞིག་འདུག་ག། དེ་དུས་ཛ་དྲག་ཞེ་པོ་ཆགས་བསྡད་པ་རེད། ཨ་ནི་མདོ་སྟོད་སྨད་ཀྱི་ས་ཁུལ་ལ་56་ནས་བཟུང་གཅིག་གིས་པའི་ཟིང་ཡར་ལངས་ཚར་བའི་རྗེས་ལ་ད་བླ་མ་དང་དཔོན་པོ་དེ་འདྲ་མང་པོ་ཨ་ནི་རྒྱ་མིའི་ཚོགས་འདུ་སྐད་བཏང་ཨ་ནི་འཇུས། ཨ་ནི་བཙོན་ལ་བཅུག་དམར་བསད་བཏང་དེ་འདྲ་མང་པོ་བྱས་འདུག་ག། བྱས་འདུག་ག། བྱས་ཙང་ཨ་ནི་ཁོ་ཚོད་མ་ཐིག་པ་ཞིག་འདུག། ཨ་ནི་བྱས་ནས་གང་ལྟར་ཚེས་པ་10་ནས་ཨ་ནི་17་བར་དུ་བོད་པ་ཚོས་ཁྲག་འཁོར་བྱས་བསྡད། རྒྱ་མི་ཡི་དགོང་དག་རེ་ཞིག་དམག་མི་ལྷ་ས་ཡར་དབོར་བྱས་ཊྲག་མང་པོ་ཅིག་འདུག། དགོང་དག་རེ་ཞིག་ཡོང་བསྡད་མཁན་ཅིག། ཨ་ནི་མེ་སྒྱོགས་ཡར་ཡོང་བསྡད་མཁན་ཅིག། ཨ་ནི་རྩེ་ཕོ་བྲང་གི་མདུན་ཕ་གི་འདི་ཅིག་ཡོད་རེད། གྲིབ་ཚེ་མཆོག་གླིང་། ཁྱེད་རང་ཚོ་ཤེས་མཁན་ཡོད་པ་ཡོད་ད་པོ། ཀུན་གླིང་ཤེས་ཀྱི་རེད། གྲིབ་ཚེ་མཆོག་གླིང་ཡོད་པ། ཨོ་ཚེ་མཆོག་གླིང་གི་གཤམ་དེ་རྒྱ་མི་མེ་སྒྱོགས་དམག་སྒར་ཅིག་ཡོད་རེད། དེ་ང་ལྷ་རྩེ་ཕོ་བྲང་ནས་འདུག་སེ་ངས་དེ་མཐོང་གི་ཡོད། ཤེས་ཀྱི་ཡོད། དེ་ནམ་རྒྱུན་མེ་སྒྱོགས་དེ་ཁ་གཅོད་རྒྱབ་ཤེས་ཀྱི། ད་ཚེས་པ་16་ལ། ཚེས་པ་16་ཟེར་བ་ཡིན་པ་ཡོད། ཨ་ནི་མེ་སྒྱོགས་མར་ཁ་གཅོད་གཡོག་ཆོག་དེ་ཧྲིག་ཐར་ཕར་ཕྱེ་བྱས། ཨ་ནི་དགོང་དག་རེ་ཞིག་མཚོ་བོད་རླངས་འཁོར་འགྲོ་ལམ་ཟེར་ཡག་ཅིག་ཡོད་རེད། དེ་ནས་བྱས་ནས་རྒྱ་མི་དམག་མི་དགོང་དག་རེ་ཞིག་ཅིག་ཡོང་བསྡད་མཁན་ཅིག་དང་། ཨ་ནི་རྩེ་ཕོ་བྲང་མདུན་ལ་ཡོད་བསྡད་པའི་མེ་སྒྱོགས་ཀྱི་ཕ་གི་དམག་སྒར་དེ་གི་མེ་སྒྱོགས་དེ་ཚང་མ་ལོག་ཕར་ཁ་གཅོད་གཡོག་ཆོག་དེ་ཕར་ཕྱེ་བྱས། ཨེ་ནོ་ང་ཡི་གེ་འདི་འབྱོར་རེད། ད་རྒྱལ་བ་རིན་པོ་ཆེ་སྡོད་ས་དེ་རྟགས་རྒྱབ་རོགས་གྱིས། ཨེ་ནི་ཡག་པོ་ཁྱོན་ནས་མི་འདུག། ཨེ་ནི་གཞན་དག་ཅིག་བརྟག་དཔྱད་བྱས་འདྲ་མང་པོ་བྱས་པ་ཡིན། ཨེ་ནི་མཐའ་མའི་དུས་དེ་ཟླ་བ་གསུམ་པའི་ཚེས་པ་17་གྱི་དགོང་དག་ཆུ་ཚོད་ལྷ་སའི་ཆུ་ཚོད་10་པའི་ཐོག་ལ་ང་བོད་ཡོང་བ་རེད། ད་སང་ཉིན་ཅིག་ཉི་མ་ཤར་ཅིག་མཐོང་ཡོང་མི་ཡོང་བསམ་པ་རུ་ཅིག་གིས་ད་སྲོག་མགོ་ཐོན་མ་ཐོན་མཚམས་ལ་སླེབས་བྱས་འདུག་སེ་བོད་ཡོང་བ་རེད། དེ་སོང་བ། དེ་ལྟར་འདུག་ཟེར་ནས་ཨེ་ནི་དེ་ནས་རིམ་པས་ཀྱིས་ད་ང་ཚོ་རྒྱ་གར་སླེབས། ད་འགོ་སྟོད། ད་དང་པོ་དང་པོ་ནི་ཅིག་ང་རང་སྲོག་མགོ་ཐོན་ཡག་དོན་དག་ཡོང་བའི་བཟོ་འདྲ་ཞིག་རེད། དེ་ནོར་བུ་གླིང་ག་ནས་གསང་བ་ཞེ་པོ་བྱས་བྱས། ངས་ནི། མི་ག་ཚོད་དུ་ཕྱུ་པ་དཀྱུས་མ་ཅིག་གོན། ཨ་ནི་མེ་མདའ་ཅིག་དེ་འཁྱེར། ངའི་མདུན་དེ་མགྲོན་གཉེར་ཆེན་མོ་ཕ་ལྷ་དང་དགའ་བྲང་། སྤྱི་ཁྱབ་མཁན་པོ་དགའ་བྲང་། ཁོ་གཉིས་མདུན་དེ་མར་འདུག་སེ་ཕྱིན། རྒྱལ་སྒོ་མར་ཐོན་དགོས་དུས་ཙ་ནས་ཁོ་གཉིས་པོ་དེ་གི་ཀོ་ཡང་ལ་འགྲོ་གི་ཡོད་པའི་ཁུལ་བྱས། ཤེས་སོང་ང་། ཁོ་གཉིས་མདུན་ལ་ཕྱིན། ང་ཁོ་གཉིས་ཀྱི་ཞབས་ཕྱི་སྐུ་སྲུང་ཡིན་པའི་སྐད་ཆ་ད། ཕྱུ་པ་ཅིག་གོན། ཨེ་ནི་དེ་མེ་མདའ་ཅིག་འཁྱེར་བྱས། ཨེ་ནི་སྐུ་སྲུང་འབྲས་བཟང་ཟེར་དེ་བྱས། ཨེ་ནི་ད་ང་ནི་སྐུ་སྲུང་གཅིག་ཡོད་རེད། ཨོ། ཁོ་གཉིས་གཉིས་ངའི་འཁྲིས་ལ། ང་ཚོ་མི་གསུམ་པོ་དེ་དག་ཁོ་རང་གཉིས་ཀྱི་སྐུ་སྲུང་ཡིན་པའི་སྐད་ཆ་རེད། ཨེ་ནི་འདུག་སེ་མར་ཐོན་བྱས་མར་ཡོང་། ཨེ་དེ་ནས་ག་མེ་མདའ་ཞིག་འཁྱེར་བཞག་མེ་མདའ་ཁ་རྡུང་པ་རེད། དེ་ནས་ཚུར་ཡོང་དུས་ཙ་ནས་མེ་མདའ་དེ་ལྗིད་ཁོག་ལྗི་རུ་ལྗི་རུ་ལྗི་རུ་འགྲོ་གི། ཨེ་ནོར་བུ་གླིང་གའི་རྒྱལ་སྒོ་མར་ཐོན། ཨེ་མདུན་དེ་འདི་ཅོག་རེད། ཆུ་ཅོག་རེད། ཨེ་ནི་ཆུ་དེ་ཕར་བརྒལ་འགྲོ་དུས་ཙ་ནས་ནམ་རྒྱུན་ང་མིག་ཤེལ་རྒྱག་གི་ཡོད་རེད་པ་དེ་དུས། ཨེ་ནི་ད་མིས་ངོ་ཤེས་སོང་ནས་མིག་ཤེལ་ཨམ་ཕྲག་ནང་བླུགས་བྱས་མིག་ཤེལ་རྒྱབ་ཡོད་མ་རེད། བྱས་ཙང་ཀ་ཨེ་ནི་དེ་ཆུ་རུ་ཆུང་ཆུང་བྱས་ཏེ་དེ་འདུག་ག་ཚོད་ད་རྡོ་བཙུགས་བྱས་འགྲོ་རྒྱུ་རེད། ཨེ་ནི་ཆང་དེ་ཞུ་ཡ་ལག་པས་ད་བཏང་ཤེས་མ་རེད། ང་དཀྱུས་མར་ཞུན་གོ་རེད་པ། བྱས་ཙང་མིག་ཤེལ་དེ་མེད་པ་བྱས་རིལ་རོ་རིལ་རོ་བྱས་བྱས། ཨེ་ནི་ཆུ་དེ་ཐོན་ཐུབ་ཙམ་བྱུང་སོང་། ད་དེ་དུས་ང་མཉམ་དུ་ཡོད་མཁན་དེ་ད་བྲེ་སྲང་ལགས་སྐུ་སྲུང་དམག་མི་བྲེ་སྲང་ཟེར་དེ་གྲོངས་ཚར་རེད། ཨེ་ད་ཁོ་ཚོ་གཅིག་གཉིས་འབྱོར་གྱིས་ཚང་མ་ལོག་ད་གྲོངས་ཚར་རེད། ད་ ད་ལྷག་བསྡད་པ་དེ་བརྒྱ་དཔོན་སྐལ་བཟང་དགྲ་འདུལ། དེ་དུས་ང་ཕར་ནོར་གླིང་གི་ཆུ་དེ་ཕར་བརྒལ་ཚར་རེ་རྗེས་ལ་ཡ་རྟ་ཁྲིད་མཁན་དེ་སྐལ་བཟང་དགྲ་འདུལ་རེད་སྙིང་རྗེ། ཨེ་ནི་གཙང་རྒོད་ཁ་བ་དུ་ལས། ཨེ་སྙིང་རྗེ། ཨ་མདོ་རྩེ་མགྲོན་སྐལ་བཟང་ངག་དབང་ཟེར་བྱོས། ཞེ་པོ་ཅིག་ཡོད་རེད། དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རྣམ་དག་ཅིག་ཨེ་སྙིང་རྗེ། ཨ་ནི་ང་གཙང་རྒོད་ཕ་གིའི་ཁ་ལ་ཡ་གྲུ་ཆུ་བའི་ཀོ་བ་ཕ་གིར་སླེབས་དུས་བར་ད། ཨ་ནི་དེའི་ཁ་དེ་ནས་ཨ་ནི་ང་ད་རྟའི་སྒང་ནས་མར་བབས་པ་ད་ཨ་ནི་དེ་ག་སོགས་ཕྱག་དབང་རེ་ཞུས་སྨོན་ལམ་རེ་བརྒྱབ་སོང་། ད་དེ་ནས་ཐུག་ཡོད་མ་རེད། ཨ་ནི་བསད་པ་རེད། ད་དེ་ཞུ་གོ་སྙིང་རྗེ། ད་འདུག་སེ་ཡོང་བ་རེད། དེ་ནས་རྒྱ་གར་སླེབས་ནས་ད་ང་ཚོ་སྔོན་ལ་བོད་པ་ཁྲི་ཕལ་ཆེར་700་ཅིག་ད་དབུས་གཙང་ནས་བོད་ཡོང་བ་མང་པོ་ཡོད་རེད། དེ་དུས་ཁ་ཐུག་དེ་ཨེ་ནི་ལྷ་ས་ནས་བོད་ཡོང་བ་མང་པོ་ཡོད་རེད། ད་དེའི་རིང་ཡང་འགྲོ་སྟངས་བཟོ་ཡག་རེད་བྱས། དེ་ནས་ད་ང་ཚོ་སློབ་གྲྭ་བཙུགས་ཡག་ཨེ་ནི་དགོན་པ་ཁག་དེ་ཡི་དེ་གཙོ་ཆེ་དེ་ཚོ་གྲས་བཙུགས་ཡག་དེ་ཡི་དེ་འདུག་སེ་བསྡད་པ་རེད། དེ་ནས་སྤྱི་ལོ་1970འི་ནང་དུ་བར་དུ་སླེབས་ཡོང་དུས་ཨེ་ནི་གཞི་ནས་73ལོ་ལ་ང་ཡུ་རོབ་ལ་ཕྱིན་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ལ་ང་དེ་དུས་སླེབས་སོང་། ཨེ་ནི་འདུག་སེ་བལྟས་ཡོང་དུས་ཨོ་ད་དངོས་པོ་ཡར་རྒྱས་ད་དཔེ་ཧ་ལས་པ་ཅིག་ཡོད་རེད་དེ། ཡིན་ནའི་མིའི་སེམས་སྐྱིད་པ་ཟེར་རང་མེད་པའི་བཟོ་འདྲ་ཅིག་ང་དང་པོའི་དོ་སྣང་དེ་དུས་བྱུང་། དེ་ནས་རིམ་པས་རིམ་པས་ཀྱིས་ཨེ་ནི་ཨུ་རུ་སུ་ལ་ཕྱིན་པ་རེད། ཨེ་ནི་ཨ་མི་རི་ཀ་ལ་ཕྱིན་པ་རེད། འདུག་བྱས་ཡོང་དུས་ད་ང་ཚོ་བོད་པའི་ཆོས་དང་རིག་གཞུང་ང་ཚོ་གཅིག་ཡོད་བསྡད་པ་དེ་ད་ང་རང་ཚོས་ཅིག་ཅ་ལག་དང་བ་སོ་ནས་སོ་སོའི་ནང་གི་སྦུག་ལ་བདག་པོ་བརྒྱབ་ནས་བསྡད་པ་ཙམ་མ་ཡིན་པ། ད་དངོས་པོ་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡང་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་གོ་སྐབས་ཡོད་བསྡད་པ་ཅིག་ཨ་ནི་ངས་དེ་གསལ་པོ་ཆགས་ཡོད། གསལ་པོ་མཐོང་སོང་། འདུག་བྱས་ནས་ཨེ་ད་འཛམ་བུ་གླིང་འདི་སྒང་གི་ཤེས་ཡོན་ཅན་མང་པོ་ཅིག་ངས་ཐུག་བསྡད་ཀྱི་ཡོད་རེད། ཨེ་ནི་རིམ་པས་རིམ་པས་ཀྱིས་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་ཅིག་ང་དང་པོ་ཨ་ད་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་ཅིག་འགོ་སྟོད་དུ་ཚུགས་ཡོང་དུས། ངས་ཨ་ད་ངོ་ཤེས་པའི་ཨ་མི་རི་ཀ་དེ་འདྲ་ཁ་ཤས་ཡོད། ཁོ་ཚོ་བོད་ཀྱི་ནང་པའི་ཆོས་དེ་འདྲ་བྱེད་ཀྱི་ཡོད་རེད། ངས་ཁོ་ཚོ་ཁ་ཤས་ལ་སྐད་ཆ་དྲིས། ད་ང་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡག་གི་འདོད་པ་འདུག་ལབ་པས་ནི། ཨོ་ད་དེ་གཟབ་གཟབ་བྱེད་དགོས་ད། ཚན་རིག་ཟེར་ཡག་དེ། Science is killer of religion. ཚན་རིག་ཟེར་ཡག་དེ་ཆོས་མེད་པ་བཟོ་ཡག་གི་འདི་རེད་ད། འདི་གཟབ་གཟབ་བྱས་ན་མ་གཏོགས་ཡག་པོ་ཡོད་མ་རེད། ང་དེ་འདྲ་བཤད་སོང་། ངས་བསམ་བློ་ཞིག་བཏང་ཡིན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། འདི་གསུངས་འདུག་བ། ཚིག་འདི་དོན་དག་དེ་ག་རེ་ཟེར་ན། བཅོམ་ལྡན་འདས་ཁོ་རང་གི་ཨེ་ནི་རྗེས་སུ་ཞུགས་མཁན་གྱི་དགེ་སློང་། དགེ་འདུན་གྱི་སྡེ། ཨེ་ནི་མཁས་དབང་ཚོ། ཨེ་ནི་བཅོམ་ལྡན་འདས་ཀྱི་ཆོས་འདི། ཨེ་ནི་བཅོམ་ལྡན་འདས་ཁོ་རང་གིས་ངས་གསུངས་པ་རེད་ཟེར་ཡ་དེ་ཡིད་ཆེས་དང་དད་པ་བྱས་ནས་ཁས་བླང་དགོས་མ་རེད། ངས་བསྟན་བཞག་པ་འདི་ལ་ཁྱེད་རང་ཚོས་བརྟག་དཔྱད་བྱས། ཚོད་ལྟ་བྱས། ཨེ་ནི། བརྟག་དཔྱད་བྱས་ཡོང་དུས་ཙང་ནས་ཁོ་བོད་ཀྱི་རྒྱུ་མཚན་ཞིག་མཐོང་། ཨེ་ནི་ལག་ལེན་བཀལ་ཡོང་དུས་ཙང་ནས་བོད་ཀྱི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་གིས་ཚོད་ལྟ་བྱས་ནས་ཡོང་གི་འདུག་ན། ཨེ་ནི་ཡིད་ཆེས་བྱེད་ཟེར་ནས་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་འཛམ་བུ་གླིང་འདི་སྒང་གི་ཆོས་ལུགས། མི་ཆོས་ལུགས་ཚང་མ་ལ་མི་ལ་ཕན་གྱི་ཡོད་རེད། ཡག་པོ་ཞེ་དྲག་རེད། རེད་དེ་ཡིན་ནའི་དེ་འདྲའི་གསུང་མཁན་སངས་རྒྱས་མ་གཏོགས་སུ་གཅིག་ཡོད་མ་རེད་ད། ཤེས་སོང་ང་། ཞེས་དེ་ནས་ནི། ནཱ་ལེནྡྲའི། ད་ངས་ནཱ་ལེནྡྲའི་པཎ་གྲུབ་17ཟེར་ཟེར་གྱི་འདུག་ག་ནཱ་ལེནྡྲའི་མཁས་པ། འོ་ད་དེ་ཚོའི་གྲས་ཀྱི་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་བཟོ་འདྲ་ཆ་བཞག་ན། མགོན་པོ་ཀླུ་སྒྲུབ་ཀྱིས། མགོན་པོ་ཀླུ་སྒྲུབ་ཁོ་རང་གིས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ། མདོ་སྡེ་དགོངས་འགྲེལ་ལྟ་བུ། ཨེ་ནི་སྒྲ་ཇི་བཞིན་པ་མ་ཁས་བླངས་ན་རིགས་པས་གནོད་ཀྱི་རེད་ཟེར་ནས་གསུངས་ཡོད་རེད། ད་དེ་ནས་མར་བྱས་ནས་དཔལ་ལྡན་ཟླ་བ་གྲགས་པས། བཅོམ་ལྡན་འདས་ཀྱི་བཀའ་མདོ་སྡེ་བཅུ་ཙམ་མར་དྲངས་ནས། དེ་ཡི་དེ་ཨེ་ནི། སྒྲ་ཇི་བཞིན་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་འདི་ཁས་བླངས་ཡོད་མ་རེད། འདི་གསུང་གི་འདུག་བ། ཞེ་པོ་ཅིག་རེད་ཤག་སོ་ང་དེ་འདྲ་ཞིག་ད་བསམ་བློ་ཞིག་འཁོར་ནས། ད་དེ་ཚན་རིག་པ་མཉམ་དུ་ལ་ཡ་འབྲེལ་བ་བྱས་གོ་བསྡུར་བྱས། ཨེ་ནི། བྱས་ན་སྐྱོན་ཁྱོན་ནས་མི་འདུག་མི་ཚན་རིག་པའི་ཐོག་ནས་མི་དངོས་གནས་ཅིག་ཕ་གིའི་ག་སོག་རེད། རིགས་པས་ཕར་བརྟག་དཔྱད་བྱས་ཡོང་དུས་གནོད་ཡག་བཟོ་བརྗོད་པ་ཡིན་ན་དེ་ང་ཚོ་ཁས་བླང་དགོས་མ་རེད། རེད་ད། ས་དེ་འདྲ་ཡིན་དུས་ཚན་རིག་པ་མཉམ་དུ་ལ་ངས་འབྲེལ་བ་བྱས་པ་རེད། ད་ལོ་30་ལྷག་ཕྱིན་པ་རེད། ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས། ད་གང་ལྟར་ལོ་30་ལྷག་ཕྱིན་པའི་རྗེས་ལ་ཡ། ད་དེ་རིང་ཁ་སང་ཚན་རིག་པའི་ནང་ནས། སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རིགས་པའི་ལམ་ནས་གཏན་ལ་ཕབ་ཡག་གི་ཆོས་བརྒྱུད་འདིའི་ཐོག་ལ་ཚན་རིག་པ་མང་པོ་ཅིག་གིས་དགའ་མོས་ཞེ་པོ་བྱེད་འདུག་བྱས་ཙང་། བྱས་ཙང་ངས་ད་གིན་ཟེར་ཡག་དེ་རེད། སངས་རྒྱས་པའི་ཆོས་འདི་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཟེར་ནས། ཨ་ནི་སེམས་ཁམས་རིག་པ་རེད། དེ་རི་ལི་ཇན་ཟེར་དད་པ་བྱེད་ཡག་ཅིག་རེད་མི་འདུག་དེ་འདྲ་བཤད་ཀྱི་འདུག་བ། བྱས་ནས་ད། དེའི་ཐོག་ནས་ཡིན་ནའི་དེ་རིང་ཁ་སང་བོད་ཀྱི་རིག་གཞུང་ཟེར་ཙ་ནས། བོད་ཀྱི་ཆོས་ཟེར་ལབ་དུས་སྔ་མོ་ཡིན་ན་མཐོང་ཆུང་བྱེད་ཡག་བཟོ་ཅིག་རེད། བླ་མ་ཡི་ཛིམ་མཐོང་ཆུང་བྱེད་ཡག་རེད། ད་དེ་རིང་ཁ་སང་བོད་ཀྱི་སངས་རྒྱས་པའི་ཆོས། བོད་ཀྱི་སངས་རྒྱས་པའི་ལྟ་གྲུབ་ཟེར་ལབ་དུས་དངོས་གནས་ཚན་རིག་པ་ཚོས་འདི་ནས་ཚུར་ད་སློབ་སྦྱོང་བྱེད་ཡག་ཅིག་གི་རེ་བ་རྒྱབ་ཡག་ཅིག་དང་དོ་སྣང་སླེབས་ཡག་ཅིག་གི་དེ་འདྲ་ཆགས་བསྡད་ཡོད་རེད། ད་འདིའི་འགྲེལ་བཤད་རྒྱག་ཡག་ལ་སྐད་དེ་ལེགས་སྦྱར་སྐད་ནི་དུས་ཚོད་ཡོལ་ཚར་རེད། ཡོད་མ་རེད་ད། མཁས་དབང་རེ་ཟུང་རེ་ཟུང་གིས་ལེགས་སྦྱར་སྐད་རུ་ཁྱུག་ཁྱུག་གསུང་ཡག་མ་གཏོགས་ཡོད་མ་རེད། ཁ་སང་ངས་དེ་ཅིག་ལབ་ཡིན། དེ་ང་ཧམ་པ་ཚ་བ་བཟོ་ཅིག་རེད། ཕྱོགས་གཅིག་ནས། རཱ་དྷ། ཌོག་ཊར་རཱ་དྷ་ཀྲིཤ་ནན། ཁྱེད་ཚོ་གོ་མྱོང་གི་རེད་པ། དངོས་གནས་མཁས་དབང་ཞེ་དྲག་དང་ཞེ་དྲག་མཁས་པ་ཆེན་པོ་རེད། ཌོག་ཊར་རཱ་དྷ་ཀྲིཤ་ནན་56་ལོ་ནས་ངོ་ཤེས་པ་ཡིན། ཞེ་དྲག་ཡག་པོ་ཡོད། མཁས་དབང་དངོས་གནས་དྲང་གནས་ཀྱི་དཔེ་ཨོག་སི་ཕོར་ནས་ཐོན་པ་ཡིན་ན་གཅིག་རེད། དཔེ་མཁས་དབང་ཞེ་པོ་ཅིག་རེད། ལེགས་སྦྱར་ཞེ་དྲག་ཞེ་དྲག་མཁྱེན་གྱི་རེད། མཁས་དབང་ཞེ་དྲག་རེད། ཉི་མ་གཅིག་ཁོང་གིས་དབུ་མ་རྩ་བ་ཤེས་རབ་མཆོད་བརྗོད་འདི་ལེགས་སྦྱར་སྐད་ཐོག་ལ་མར་འདི་གསུངས་སོང་ཁོང་གིས། ཧ་ལས་ཡག་ཅིག་རེད། ལེགས་སྦྱར་འདུག་ཉན་དུས་ཙ་ནས་དེ་གདངས་རུ་བཏང་བྱས་ཅིག་འདུག་གསུང་དུས་ཙ་ནས་མི་འདྲ་རུ་ཞིག་འདུག་ག་ཨོ་ཁོང་གིས་ནི་དེ་མར་འདུག་རྩ་བ་ཤེས་རབ་ཀྱི་མཆོད་བརྗོད་འདི་ལེགས་སྦྱར་སྐད་ཐོག་ལ་མར་གསུངས་སོང་། ང་བསམ་བློའི་ནང་ལ་ཡ་ད་དོན་དག་རང་ད་ངས་ཡག་ག་ཤེས་ཀྱི་རེད་བསམ་དྲན་བྱུང་། ང་ཚོ་ཞེ་དྲག་སྦྱངས་ཡོད་རེད་པ། ད་ཁོ་རང་ཚོ་ཚིག་འདི་མི་མཁྱེན་གྱི་ཡོད་རེད་མ་གཏོགས་དོན་དག་ང་ཚོས་སྦྱངས་པ་ནང་བཞིན་སྦྱངས་ཡོད་མ་རེད་པ། བྱས་ཙང་ག་འདི་ཧམ་པ་ཚ་བོ་རེད་པས། ག་འདི་དྲན་གྱི་བ་དེ་དེ། བྱས་ཙང་དེ་འདྲ་ཡིན་དུས། དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་དབང་པོའི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་ནས་མར་འགྲེལ་པ་རྒྱབ། ཨེ་ནི་དེ་ཡི་དེ་ཚད་མ་རིག་པའི་ལམ་ནས་རྩོད་པ་རྩོད་ནས་གཏན་ལ་ཕབ་ནས་བྱས་བཞག་པ་དེ་ང་ཚོ་བོད་པའི་ད་སངས་རྒྱས་པའི་ཆོས་དེ་གཅིག་པོ་རེད་མ་གཏོགས་འཛམ་བུ་གླིང་སུ་གཅིག་ལ་ཡོད་མ་རེད། ཅེས་གསུངས་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་ག་རེ་ཡིན་ནའི་རིག་པའི་ལམ་ནས་ཁོ་གཏན་ལ་ཕབ་ཀྱི་ཡོད་པ་ཡིན་དུས་ཙ་ནས་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་དུས་ཏག་ཏག་འགྲོ་ཐུབ་ཀྱི་ཡོད་རེད། ཅེས་གསུངས་པ་རེད། ས་དེ་འདྲ་ཡིན་དུས། དེ་འདྲའི་གི་ད་འགྲེལ་བཤད་རྒྱག་ཡག་གི་སྐད་དེ་བོད་པའི་སྐད་དེ་ཡག་ཤོས་རེད་ཤག་གཞན་སྐད་འཛམ་བུ་གླིང་གི་ད་དེང་སང་ཡོད་བསྡད་པའི་ད་ལྟ་སྐད་ཡིག་ཕལ་ཆེར་1000་ལྷག་ཙམ་མེད་འགྲོ། དེའི་ནང་ལ་བོད་སྐད་ནང་བཞིན་གཅིག་གི་དེ་འདྲའི་གི་ལྟ་གྲུབ་ཟབ་པོ་དེ་འགྲེལ་བཤད་རྒྱག་ཐུབ་ཡག་ཅིག་ཡོད་མ་རེད། ས་དེའི་བསམ་བློ་ཞིག་བཏང་པ་ཡིན་ནའི་ང་ཚོ་བོད་མི་རིགས་ཀྱི་མེས་པོ་ཚོས་དངོས་གནས་དྲང་གནས་ཀྱི་བོད་པའི་ཡི་གེ་ཅིག་བཟོས། ཡི་གེ་དེ་ནང་ལོགས་ལ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཅིག་བོད་ཡིག་ནང་ལ་ཚུར་བསྒྱུར། ཨེ་ནི་བོད་ཀྱི་མཁས་པ་དེ་དེ་གིས་ཅིག་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་དགོངས་འགྲེལ་པོ་ཏི་1000་ལྷག་ཙམ་ད་བོད་མཁས་པས་བརྩམས་བྱས། དུས་ད་ལྟ་ཡིན་ནའི་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་སུ་གཅིག་ལ་མེད་པ་ཅིག་གིས་ད་ཅིག་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཀྱི་འགྲེལ་བཤད་རྒྱབ་ཐུབ་མཁན་མཁས་དབང་བོད་པ་ནང་བཞིན་ད་སུ་གཅིག་མེད་པ་སུ་གཅིག་ལ་ཡོད་མ་རེད། འདི་ང་ཚོ་མི་རིགས་ཀྱི་སྤོབས་པ་བྱེད་ཡ་རེད་ཤག་ཤེས་སོང་ང་། བྱས་ཙང་ཀ་ད་སྔས་མ་ཡིན་ང་ཚོ་རྒྱ་གར་སླེབས་ནས་ང་ཚོ་དགོན་པ་ཚོ་དེ་སྔ་མཚན་ཉིད་མ་ལྟ་མཁན་འདི་ཚོའི་གྲས་ཀྱིས་མཚན་ཉིད་ལྟ་དགོས་རེད་ངས་འབོད་སྐུལ་བྱས་པ་རེད། ཨེ་ནི་བཙུན་མའི་དགོན་པ་ཚོས་མཚན་ཉིད་ལྟ་དགོས་རེད་ངས་འབོད་སྐུལ་བྱས་པ་རེད། ད་ཟླ་ཉིན་གཞེས་ཉིན་ལོ་ཡིན་པ་ཡོད། དགེ་བཤེས་མ། བཙུན་མའི་ནང་ལ་ལོ་20་སྐོར་དཔེ་ཆ་བལྟས་ནས་ད་དགེ་བཤེས་མ་ཐོན་བསྡད་ཡོད་རེད། ད་དེ་རིང་ཁ་སང་ངས་འདི་ང་ཚོ་བོད་པ་ཅིག་སློབ་ཕྲུག་ཨེ་ནི་སློབ་ཕྲུག་མི་སྐྱ་ཕོ་མོ་ཚོས་ད་སློབ་སྦྱོང་བྱེད་དགོས་རེད་ད། རྩོད་པ་རྩོད་ཡ་དེ་ཚོའི་གྲས་བསླབས་ནས་རིམ་པས་ཀྱིས་ཁྱིམ་པ་ཕོ་མོའི་ནང་ནས་དགེ་བཤེས་ཐོན་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་ཁ་སང་ངས་ཝཱ་ཎ་ཟེར་དུས་ལབ་ཡིན། ཤེས་སོང་ང་། ད་དེ་རིང་འདི་ཁྱེད་རང་ཚོ་གཞོན་པ་མང་པོ་འདུག་ས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ། སྐྱབས་སུ་མཆི་ཟེར་ཡག་གི་བླ་མ་ལ་སྐྱབས་སུ་སངས་རྒྱས་ཀྱི་ཆོས་ལ་དགེ་འདུན་སྐྱབས་སུ་མཆིའོ་ཟེར་ཡག་དེ་གཅིག་པོ་མེད་པ་བྱས། ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ལྟ་གྲུབ་དེ་ག་འདྲ་རེད་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་འཁོར་ལོ་དང་པོ་ཆོས་འཁོར་དང་པོ་བསྐོར་བའི་ཁ་ཐུག་ལ་ག་འདྲ་ག་འདྲ་གསུངས་འདུག་ག། དེ་ནས་བྱ་རྒོད་ཕུང་པོའི་རི་ལ་ཡ་ཆོས་འཁོར་གཉིས་པ་བསྐོར་དུས་ཙམ་ནས་ག་འདྲ་ག་འདྲ་གསུངས་འདུག་ག། འདི་ཁྱད་པར་ག་རེ་འདུག་ག། ཟབ་རུ་ག་འདྲ་ཕྱིན་འདུག་ག། དེ་ནས་འཁོར་ལོ་གསུམ་པའི་ཡུལ་ཡངས་པ་ཅན་ལ་སོགས་པ་དེ་ཚོ་ལ་ཡང་ཆོས་འཁོར་གསུམ་པ་ཟེར་ཡག་ཡོད་རེད། དེའི་ནང་ལ་ཨེ་ནི་མི་འདྲ་ག་འདྲ་གསུངས་འདུག་ག། ཟེར་ད་དེ་ཡི་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དོ་སྣང་བྱས་སློབ་སྦྱོང་བྱས་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། དཔེ་ཆ་ལྟ་ཡ་དང་མཚན་ཉིད་ལྟ་ཡ་དེ་སྤྱིར་གྲྭ་པ་དེའི་ནང་ནས་ཨེ་ནི་མཚན་ཉིད་པ་ཚོས་ལྟ་ཡ་རེད་ཟེར་ང་ཚོ་གཞན་དག་གིས་ལྟ་དགོས་མ་རེད་ཟེར་ལབ་ན་ནོར་འཁྲུལ་རེད། ཨེ་ནི་རྗེས་ལུས་ཀྱི་བསམ་བློ་རེད། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཤེས་ཡོན་ཡར་རྒྱས་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། མི་ལུང་པ་ག་པ་ལ་ཡིན་ནའི་སློབ་སྦྱོང་བྱེད་དགོས་རེད་ཟེར་གྱི་མ་གཏོགས་སློབ་སྦྱོང་དགོས་མ་རེད་ཟེར་མཁན་སུ་གཅིག་མེད་པ། དེ་ནང་བཞིན་ད་ང་རང་ཚོ་སངས་རྒྱས་པའི་ཆོས་སློབ་སྦྱོང་བྱེད་ཡ་ཅིག་ཡོད་རེད། ཡོད་པ་དེ་ད་ང་ཚོ་སློབ་སྦྱོང་བྱེད་དགོས་རེད་མ་གཏོགས། ཆོས་ལུགས་གཞན་དག་མི་ཡག་པོ་ད་ཞེ་དྲག་རེད་དེ་དེ་འདྲ་སློབ་སྦྱོང་བྱེད་ཡ་ཁྱད་མི་འདུག་པ། དད་པ་རང་བྱེད་འགྲོ་བསྡད་ཀྱི་འདུག་པ། ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་ཚུལ་བྱས་ནས། ཁྱེད་རང་ཚོ་འདི་འགྲོ་གི་ཡོད་པས། པཎ་གྲུབ་17གྱི་གསོལ་འདེབས་ངས་བྲིས་བཞག་པ་དེ། ཁ་ཤས་འགྲོ་གི་ཡོད་མེད། ཤེས་ཀྱི་ཡོད་པས། ཨོ། དེའི་ནང་ངས་འདི་བྲིས་ཡོད་རེད། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། ཨེ་ནི། བདེན་བཞི་ག་ས་འཁོར་བ་འཇུག་ལྡོག་ཇི་བཞིན་ཤེས། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། ངས་འདི་འདྲ་ཅིག་བྲིས་ཡོད། དེའི་སྟེང་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་སངས་རྒྱས་རྣམས་ཀྱི་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན་ཞེས་གསུངས་ཡོད་རེད། ཨེ་ནི་རྗེ་བཙུན་བྱམས་པ་མགོན་པོས་མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཡང་གྲུབ་དང་བདེན་པ་རྣམ་གྲངས་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཞེས་གསུངས་ཡོད་རེད། དེ་ག་ས་བཅུག་དེ། སྤྱོད་འཇུག་ནང་ལ་ཁྱེད་རང་ཚོ་སྤྱོད་འཇུག་ལྟ་མཁན་ཁ་ཤས་ཡོད་ཀྱི་རེད་པ། དེ་སྤྱོད་འཇུག་ནང་ལ་ཡ་ཨེ་ནི་ཤེས་རབ་ལེའུའི་མགོ་དེ་འདི་གསུངས་འདུག་ག། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། བྱས་ནས་ད་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་ཡག་གི་བདེན་པ་གཉིས་ཟེར་ཡག་དེ་ཤེས་དགོས་རེད། ཤེས་རབ་ལེའུའི་མགོ་དེ་འདུག་ག། སངས་རྒྱས་རྣམས་ཀྱིས་ཆོས་བསྟན་ཞེས་པ་དེ་ཚང་མ་ལོ་གཙོ་བོ་ཤེས་རབ་ཀྱི་དོན་དག་ལ་གསུངས་པ་རེད། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། དོན་དམ་བློ་ཡི་སྤྱོད་ཡུལ་མིན། སེམས་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཞེས་སོགས་མར་གསུངས་བཞག་པ་ལྟར་འདུག་ཟེར་ནས་འགྲོ་བསྡད་ཀྱི་འདུག་བ། ཟེར་དེ་འདྲ་ཡིན་དུས། གང་ལྟར་ང་ཚོ་བོད་པའི་ད་ནང་པ་ཚོས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཤེས་སོང་ང་། ཁྱེད་རང་ཚོ་ཟློས་གར་རེད། ཟློས་གར་འཁྲབ་ཀྱི་ཡོད་རེད། ཨེ་ནི། མི་གཙོ་བོ་ད་མི་སོ་སོའི་ལས་འགན་འདི་ཟློས་གར་སློབ་སྦྱོང་བྱེད་ཡ་དང་རྣམ་ཐར་སློབ་སྦྱོང་བྱེད་ཡ་དེ་ཚོ་གྲས་རེད། ད་དེ་དང་ཆབས་ཅིག་ང་ཚོ་བོད་པ་ཡིན་པའི་ངོས་ནས་བོད་ཡིག་ལ་དོ་སྣང་བྱེད་ཡ་དང་ཨེ་ནི་བོད་ཡིག་ནང་ལ་ཡོད་བསྡད་པའི་གཞུང་དེ་ཚོའི་གྲས་དེ་ཁྱེད་རང་ཚོ་དོ་སྣང་བྱས་ནས་ག་ཚོད་ཐུབ་ཐུབ་ཀྱིས། ད་དེ་རིང་ཁ་སང་དབྱིན་ཇིའི་ནང་བསྒྱུར་བྱས་པ་ག་ལ་གང་འཚམ་ཡོད་རེད་པ། ད་དབྱིན་ཇིའི་ནང་ལ་ཡོད་བསྡད་པ་དེ་གི་ཇི་མ་ཇི་བཞིན་བཤད་ཐུབ་ཡ་ཁག་པོ་རེད། ས་ད་དེ་དཔེར་ན་སྤྱོད་འཇུག་ཆ་བཞག་ན་དབྱིན་ཇིའི་ནང་ལ་ཡོད་རེད། དབྱིན་ཇིའི་ནང་ནས་ཏོག་ཤེས་པ་བྱས། ཨེ་ནི་དེའི་རྩ་བར་དེ་བོད་ཡིག་རང་ནང་ལོགས་ལ་ཡ། བོད་ཡིག་རང་ལ་ཁུངས་གཏུགས་ནས་བོད་ཡིག་ནང་ལ་ཡོད་པ་དེ་ཚོའི་གྲས་ཨེ་ནི་དོ་སྣང་བྱས། ཤེས་སོང་ང་། འདུག་བྱས་ཨ། ཁྱེད་རང་ཚོ་གཞོན་པ་ཚོ། གཞོན་པ་ཕོ་མོ་ཚོ། ཤེས་སོང་ང་། དཔེ་ཆ་ལྟ་ཡ་ཅིག་དཔེ་གལ་ཆེན་པོ་རེད། ཤེས་སོང་ང་། འདུག་བྱས་ཨ། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་དེ་རིང་མར་ལྡི་ལི་ཕྱིན། མི་སྒེར་སློབ་གྲྭ་ཆེན་མོ་དེ་འདྲའི་སྐད་ཆ་བཤད་དང་ཡང་གོ་བསྡུར་བྱས་འདྲ་ཡོད། ཤེས་སོང་ང་། ཞེས་ངས་རྒྱ་གར་ཚོ་རྩེད་མོ་རྩེ་ཞིག་བཤད་ཀྱི་ཡོད་རེད། ང་ཚོ་ཅིག་ཁ་བདེ་པོ་རུ་བྱས་བྱས་བཤད་ཡ་ཡོད་བསྡད་པ་དེ་རྒྱ་གར་ནས་ཚུར་བྱུང་བ་རེད་ད། ད་ཡིན་ནའི། སྔ་མོའི་ང་ཚོ་དགེ་རྒན་དེ་རྒྱ་གར་རེད། ད་རྒྱ་གར་ཤེས་ཀྱི་མ་རེད་དེ། ད་ང་ཚོ་དངོས་གནས་བྱས་ན་དགེ་ཕྲུག་རེད། ཁྱེད་རང་ཚོ་དགེ་རྒན་རེད། ད་དགེ་རྒན་གྱིས་དོ་སྣང་མ་བྱས་པ་བྱས་ག་གེ་མ་ཤེས་པ་བྱས། ད་དགེ་ཕྲུག་ཁ་བདེ་པོ་བྱས་བྱུང་བ་རེད། ངས་དེ་འདྲ་བཤད་བསྡད་ཀྱི་ཡོད། ཤེས་སོང་ང་། ཁོ་རང་ཚོས་གཞི་ནས་དོ་སྣང་བྱེད་ཀྱི། ད་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་དེ་ཡི་དེ་རྩ་བའི་འབྱུང་ཁུངས་རྒྱ་གར་རེད། ད་ཁྱེད་རང་ཚོ་བདག་པོ་རྒྱག་དགོས་རེད། ཨེ་ནི་སེམས་ཁམས་རིག་པ་ཆ་བཞག་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། རྙོག་དྲ་ཡོད་ཡ་དེ་ཡི་དེ། རང་བཞིན་ལྷན་སྐྱེས་ཀྱི། མིའི་རང་བཞིན་དེ་ཚན་རིག་པས་ཤེས་ཀྱི་འདུག་བ། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཀམ་པེ་ཤ་ནེ་ཊི་རེད། བྱམས་བརྩེ་ལྡན་པ་ཅིག་རེད། མིའི་རང་བཞིན་དེ། ད་མིའི་རང་གཤིས་དེ་འདྲ་ཅིག་རེད། སྤུ་གུ་ཆུང་ཆུང་སྒང་ནས་ང་ཚོ་ཤེས་ཀྱི་འདུག་བ། སྤུ་གུ་ཆུང་ཆུང་གི་མི་རིགས་དབྱེ་འབྱེད་བཏང་གི་མ་རེད། ཆོས་ལུགས་དབྱེ་འབྱེད་བཏང་གི་མ་རེད། སྤུ་གུ་གཅིག་གཅིག་ལ་རྩེད་མོ་རྩེ། ཨོ་ངས་འདི་ཅིག་ལབ་གི། ད་ཚན་རིག་གི་ཚོགས་འདུ་ཅིག་ས་ལ་ཡ། ཚན་རིག་པ་གཅིག་གིས་ཨ་ནི་མིའི་རང་གཤིས་འདི་འདི་རེད་ཤག་བྱམས་བརྩེ་ལྡན་པ་ཞིག་རེད་ཤག་དེའི་འོག་རྒྱུ་མཚན་བཀོད་ཡོང་དུས་ཙ་ནས་ཨ་ནི་ཁོང་གིས་འདི་བཟོས་ཤག་གློག་བརྙན་ཞིག་བཟོས་ཤག་སྤུ་གུ་ཟླ་བ་6་ཡིན་པའི་སྤུ་གུ་ཅིག་ད་སྐད་ཆ་བཤད་ཡོད་མ་རེད་པ། ད་ཟླ་བ་6་ཆུང་ཆུང་ཆུང་རེད་པ། ད་སྤུ་གུ་ཟླ་བ་6་ལོན་བསྡད་པའི་སྤུ་གུ་དེ་ལ་ཡ་ཨ་ནི་ཅིག་ཁར་ཊུན་དེ་འདྲ་ཞིག་བསྟན་ནས། ཁར་ཊུན་གཅིག་ནང་ལོགས་ལ་ཡ་སྤུ་གུ་ཆུང་ཆུང་གཉིས་གཅིག་གིས་གཅིག་རོགས་བྱས་ཅིག་ཁར་ཊུན་ཅིག་འདུག་བསྟན་བྱས། འདི་བསྟན་པའི་ཁ་ཐུག་ལ་སྤུ་གུ་ད་ཟླ་བ་6་ལོན་བསྡད་པའི་སྤུ་གུ་དེ་གད་མོ་བགད་བྱས་དགའ་སྣང་རུ་བཞག་བྱས་སོང་། དེ་ནས་ཡང་ཁར་ཊུན་ད་གའི་ནང་ལོགས་ལ་ཡང་ཁར་ཊུན་གཅིག་གིས་སྤུ་གུ་གཉིས་གཅིག་གཅིག་ལ་བསམ་ནག་བརྗེ་རེས་བྱས་བྱས། ཨོ་དེ་འདྲ་ཞིག་གི་ཁར་ཊུན་གཅིག་སྤུ་གུ་དེ་བསྟན་སོང་། ཨ་ནི་སྤུ་གུ་ཟླ་བ་6་ལོན་བསྡད་མཁན་སྤུ་གུ་དེ་གིས་གདོང་ནག་པོ་བསྟན་བྱས་མ་དགའ་གི་རྣམ་འགྱུར་བསྟན་ག་ཅིག་གིས། ཆོས་སྐད་ཆ་ཡོད་མ་རེད་པ། ད་སྐད་ཤེས་ཀྱི་མ་རེད་པ། ད་ཟླ་བ་6་རེད་པ། ཁོ་རང་བཞིན་ལྷན་སྐྱེས་ཀྱི་གཅིག་གིས་གཅིག་གི་བརྩེ་བ་བྱས་ནས་རྣམ་འགྱུར་ཞིག་མཐོང་པ་ཡིན་ན་འདི་དགའ་པོ་བྱས་བྱས། གཅིག་གིས་གཅིག་གི་གདོང་ནག་པོ་བསྟན་ཡག་ཅིག་མཐོང་ན་མ་དགའ་བྱས་བྱས། ཨོ་མིའི་ལྷན་སྐྱེས་འདི་རེད་ཤག་ཁོས་འདི་འདྲ་བཤད་སོང་དུས། ཨ་ནི་རྒྱུ་མཚན་ཉམས་ཟབ་པ་གཅིག་དེ། ཁོང་ཁྲོ་ཡང་ཡང་ཟས་པ་ཡིན་ན། ང་ཚོའི་immune system་ཟེར་ཡག་དེ། ཕུང་པོའི་ཨ་ནི་གཟུགས་པོ་བདེ་ཐང་ཡོང་ཡག་གི་རྩ་བ་རུ་གཅིག་དེ་immune system་ཟེར་ཡག་དེ་ཟེར་གྱི་འདུག་ཨ། འོ་ད་ཁོང་ཁྲོ་ཡང་ཡང་ཟས་པ་ཡིན་ན་immune system་མེད་པ་ཉུང་དུ་འགྲོ་གི་རེད་དེ་བཤད་ཀྱི་འདུག་ཨ། ཨ་ནི་སེམས་ཞི་བདེ་ཡོད་བསྡད་པ་དེ་འདྲ་བྱུང་པ་ཡིན་ན་immune system་དེ་བརྟན་པོ་ཅིག་བསྡད་ཐུབ་ཀྱི་རེད། དེ་འདྲ་བཤད་འདུག་འདི་ཚན་རིག་པའི་སྐད་ཆ་རེད། ས་འདི་འདྲ་ཡིན་དུས་ཙ་ནས་འོ་ད་བྱམས་བརྩེ་ཟེར་ཡ་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་ཡིན་པ། ཨ་ནི་དེའི་ཐོག་ལ་ཡ་བྱམས་བརྩེའི་བློ་ཡོད་ན་གཟུགས་པོ་བདེ་ཐང་ཡོང་གི་ཡོད་པ་འདུག་བཤད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ད་རྒྱ་གར་ཚོ་འདི་བཤད་ཀྱི་ཡོད། ད་འགྲོ་སྟངས་འདི་འདྲ་རེད། ད་རྒྱ་གར་གྱི་ཨ་ནི་འཚེ་བ་མེད་པའི་ལྟ་སྤྱོད་ཅིག་བཅོམ་ལྡན་འདས་མ་བྱུང་གོང་ནས་ཡོད་རེད། ཨ་ནི་འཚེ་བ་མེད་པའི་ལྟ་གྲུབ་འདི་ནང་བསམ་བློ་དང་འབྲེལ་ནས་དཔེར་ན་ཞི་གནས་ཤ་མ་ཐ་ཞི་གནས་སྒོམ་ཡག་བི་པ་ས་ན་ཟེར་ནས་ལྷག་མཐོང་སྒོམ་ཡག་བཅོམ་ལྡན་འདས་མ་བྱུང་གོང་ནས་རྒྱ་གར་ལ་ཡོད་བསྡད་པ་ཅིག་རེད། འདི་རྒྱ་གར་གྱི་རིག་གཞུང་རེད། ནང་པའི་རིག་གཞུང་བྱས་ནས་བཤད་དགོས་མ་རེད། བཅོམ་ལྡན་འདས་ཁོ་རང་རྒྱ་གར་གྱི་རིག་གཞུང་ཐོག་ནས་བྱུང་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ལོ་སྟོང་ཕྲག་3་ལྷག་གོང་ནས་རྒྱ་གར་ལ་ཡང་དེ་འདྲ་གི་རིག་གཞུང་ཅིག་ཡོད་བསྡད་པ་ད་འདི་བསྐྱར་གསོ་བྱེད་དགོས་རེད། ངས་འདི་བཤད་དེ་ཤེས་སོང་ང་། ད་འདི་དངོས་གནས་འཛམ་བུ་གླིང་འདི་སྒང་ལ་ཡང་ཕན་ཐོགས་ཡོང་ཐུབ་ཡ་ཅིག་ད་དེ་འདྲ་ཡིན་དུས་ང་ཚོ་བོད་པ་བོད་མི་རིགས་བོད་མི་རིགས་ཀྱི་སྐད་ཡིག་ཨ་ནི་བོད་མི་རིགས་ཀྱི་རིག་གཞུང་སྤྱི་དང་ལྷག་པར་ཨ་ནི་དེ་འདྲས་ཀྱི་ད་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ། ཨ་ནི་ལྟ་གྲུབ་དེ་ཚོའི་གྲས་བཤད་ཡོང་དུས་འོ་ད་དེ་ངས་འདི་ལབ་ཡོད་མ་རེད། ཁྱེད་རང་ཚོ་quantum physics་ཟེར་ཞིག་འདུག་ཨ། Quantum physics། དེ་གོ་མྱོང་ངས། Physics། ཨ་ནི་quantum physics་ད་གང་ལྟར་ཕར་འདུག་དངོས་པོ་གང་དང་གང་ཡིན་ནའི་ཕར་ཆ་ཤས་འདུག་བསལ་ནས་ཕྱིན་པ་ཡིན་ན་ཨ་ནི་དངོས་པོ་འདི་རེད་ཟེར་མཛུབ་བཙུགས་ཡ་ཡོད་མ་རེད། Quantum physics། Nothing objectively exist། འདི་བཤད་ཀྱི། ས་ངས་ཡང་ད་ངོ་ཤེས་པ་ཅིག་གིས་རྒྱ་གར་གྱི་ཚན་རིག་པ་ཅིག་ཡོད། རྡུལ་ཕྲན་གྱི་ཚན་རིག་པ་རེད། རཱ་ཇ་ར་མ་ན། རཱ་ཇ་ར་མ་ན་གིས་ད་ཁོང་གཤེགས་ཚར་རེད། དེ་ལོ་མང་པོའི་གོང་ལ་ལྡི་ལིར་ང་ཚོ་ཅིག་ཚོགས་འདུ་ཅིག་ས་ལ་ཡ་ཅིག་ཐུག་པའི་ཁ་ཐུག་ལ་ཁོང་གིས་འདི་ཟེར་གི། Quantum physics་ཟེར་ཡ་དེ་ནུབ་ཕྱོགས་རྒྱལ་ཁབ་ལ་ལྟ་གྲུབ་གསར་པ་རེད། རྒྱ་གར་ལུང་པའི་ནང་ལ་quantum physics་ཟེར་ཡ་ལྟ་གྲུབ་འདི་ལོ་2000་གོང་ནས་བྱུང་ཚར་ཤག་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཚིག་ཅིག་ཁོང་གིས་སྐྱོར་བྱས། འོ་འདི་ནང་ལ་quantum physics་འདུག་འདི་བདེན་པ་རེད་ད། ས་དེ་འདྲ་ཡིན་དུས་རྒྱ་གར་གྱི་ད་རིག་གཞུང་འདི་ཞེ་པོ་ཅིག་གི་གཏིང་ཟབ་པོ་ཡོད་བསྡད་པ་ཅིག་རེད་ཤག་ཨ་ནི་སེམས་ཁམས་རིག་པ་ཆ་བཞག་ན་རྒྱ་གར་ལ་དཔེར་ན་ཞི་གནས་དང་ལྷག་མཐོང་བཤད་ཡོང་དུས་སེམས་ལ་སྦྱོང་བརྡར་སྤྲོད་ཡ་སྐད་བཤད་ཀྱི་ཡོད་རེད། སེམས་ཁམས་རིག་པ་དང་འབྲེལ་ནས་ཞི་གནས་དང་ལྷག་མཐོང་བཤད་དགོས་རེད་མ་གཏོགས་སེམས་ཀྱི་རྣམ་གཞག་མེད་པ་མ་ཤེས་པ་ཞི་གནས་ལྷག་མཐོང་བཤད་ཐུབ་ཀྱི་མ་རེད་པ། ནུབ་ཕྱོགས་རྒྱལ་ཁབ་ཚོའི་ནང་ལ་དེ་རིང་ཁ་སང་ཅིག་སེམས་ཁམས་རིག་པ་psychologist། ཅིག་psychologist་ལབ་དུས་ཙ་ནས་སྒོ་ལྔའི་ཤེས་པ་དེ་ཡིན་དུ་མ་གཏོགས་ཡིད་ལུས་སྐོར་ལ་བཤད་ཡ་མི་འདུག་པ། ཤེས་སོང་ང་། ད་དེ་འདྲ་ཡིན་དུས་རྒྱ་གར་གྱི་རིག་གཞུང་འདི་ཞེ་པོ་ཅིག་འདི་རེད་ཤག་ང་ཚོའི་དངོས་གནས་ལོ་རྒྱུས་ཀྱི་ཐོག་ནས་ང་ཚོའི་དགེ་རྒན་རེ་རེ་ལ་དངོས་གནས་དྲང་གནས་ཀྱི་དཔེ་གི་ རིག་གཞུང་གཏིང་ཟབ་ཡོད་བསྡད་པ་ཞིག་ད་དེ་རྒྱ་གར་ནང་ལ་བསྐྱར་གསོ་བྱེད་དགོས་ཀྱི་ངས་དེ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ང་རིམ་པས་རིམ་པས་ཁྱེད་རང་ཚོ་བོད་པའི་གཞོན་སྐྱེས་ཚོས་དེ་འདྲའི་ཐོག་ལ་དོ་སྣང་ཤུགས་ཆེ་བྱས་བྱས། ཅིག་གི་མི་ལ་ཡ་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་བྱེད་ཐུབ་པ་ཡིན་ན། མ་འོངས་པ་ལ་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་གནའ་རབས་ཀྱི་ལྟ་གྲུབ་བསྐྱར་གསོ་བྱེད་ཡ་གི་ཨ་ནི་དུས་ཚོད་ཁ་ཐུག་ལ་ཁྱེད་རང་ཚོས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གཙོ་ཆེ་ཤོས་ད་རྒྱ་གར་ལྷོ་ཕྱོགས་ལ་མི་གི་གདན་ས་ཚོ་ལ་ཡོད་དེ་ངས་སློབ་གཉེར་རྒྱག་མཁན་ལོ་20་ཙམ་དཔེ་ཆ་བལྟས་ནས་སློབ་གཉེར་རྒྱག་མཁན་དེ་གི་ད་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ཨ་ནི་ང་རང་ཚོ་སྤྱིར་བཏང་གི་ད་བོད་པ་ཨ་ནི་ངས་དེ་གི་ཟེར་ཡ་དེ་སྐྱ་སེར་དབྱེ་བ་མེད་པ། ཁྱིམ་པ་ཕོ་མོ་དབྱེ་བ་མེད་པ་བྱས་ནས་གཞུང་འདི་ཚོའི་གྲས་ཏོག་ཙམ་ལྟ་ཐུབ་ན། མ་འོངས་པ་ལ་ཡང་ཏན་ཏན་རྒྱ་གར་ལ་རིག་གཞུང་བསྐྱར་གསོ་བྱེད་ཡ་ལ་ང་ཚོས་ཞབས་འདེགས་ཏན་ཏན་སྒྲུབ་ཐུབ་ཀྱི་རེད། ཤེས་སོང་ང་། དེ་ཁྱེད་རང་སེམས་ལ་ཞོག་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།